Page number64། 64། ཐིག་ཕྲེང་དང་པོ། བཞི་པ། སྔགས་ཐུན་མོང་མ་ཡིན་པའི་བླ་མའི་རྣལ་འབྱོར་བསྒོམ་པ་ནི་ཟེར་འདུག་པ། འོ་ད་འདི་ད་རིང་ཁྲིད་ཡ་རེད་ད། ད་འདི་ལ་ཡ། དང་པོ་ཉིད་ལ་ཡ་མདོར་བསྡུས་ཅིག་ཞུས་བཞག་ན། ད་ཁ་སང་ང་རང་ཚོ་ནང་པའི་སྒོམ་ཉམས་ལེན་གྱི་ནང་ནས་མར་འགོ་ནས་མར་ཁྲིད་ཀྱི་ཁྲིད་ཀྱི་བྱས་ནས་ད་ཐུན་དྲུག་སླེབས་པ་བྱས། ད་ཐུན་དྲུག་འགོ་ནས་མར་ཁྲིད་ནས་ད་ནི་མདོ་སྔགས་ཐུན་མོང་གི་ཨ་ནི་བླ་མའི་རྣལ་འབྱོར། གུ་རུ་ཡོ་ག། མདོ་སྔགས་ཐུན་མོང་གི་བླ་མའི་རྣལ་འབྱོར་བཤེས་གཉེན་བསྟེན་ཚུལ་ཁྲིད་ཚར་རེད། ད་མདོ་སྔགས་ཐུན་མོང་གི་བཤེས་གཉེན་བསྟེན་ཚུལ་ཟེར་གྱི་ཉམས་ལེན་དེ་མདོར་བསྡུས་ན་ས་བཅད་བཞི་ཡིན་པ། དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ་བྱས་ནས་བཞི་འདི་གཙོ་བོ་བཤད་དགོས་རེད། ད་དེ་ནང་ནས་གསུམ་པ་བསམ་པས་བསྟེན་ཚུལ་ཟེར་ཡ་ནང་ལ་གཉིས། རྩ་བ་དད་པ་སྦྱང་བ་དང་། བཀའ་དྲིན་ཆེན་པོ་རྗེས་སུ་དྲན་ཏེ་གུས་པ་བསྐྱེད་པའོ་ཟེར། རྩ་བ་དད་པ་སྦྱང་བ་ཟེར་ཡ་དེ་ཨ་ནི་རང་གི་བླ་མ་ལ་ཡ་སྐྱོན་གྱི་ངོས་ནས་མ་ལྟ་བ། ཡོན་ཏན་གྱི་ངོས་ནས་ལྟ་བའི་དད་པ་དང་པོ་ཅིག་སྐྱེས། དེས་མ་མཐའ་བཞག་ནས་དེ་ནས་ཡང་དད་པ་ཆེ་རུ་ཆེ་རུ་ཡོན་ཏན་ལྟ་གི་ལྟ་གི་ལྟ་གི་དད་པ་ཆེ་རུ་བསྟེན་ནས་མཐའ་མ་དེ་བླ་མ་རང་གི་བླ་མ་དེ་ཉིད་སངས་རྒྱས་རང་རེད་ཤག་བསམ་ནས་སངས་རྒྱས་དངོས་ཀྱི་དད་པ་སྐྱེ་སྐྱེ་གི་བར་དུ་ཨ་ནི་སྒོམ་ཡ། འོ་དེའི་བསམ་པས་བསྟེན་ཚུལ་གྱི་ཉམས་ལེན་གཙོ་བོ་ག་ཚ་རྩ་བ་དད་པ་སྦྱང་བ་ཟེར་གྱི་ཉམས་ལེན་གཙོ་བོ་དེ་བྱས། ད་བླ་མ་ལ་ཡ་གུས་པ་བསྐྱེད་པ་ཟེར་ནས་གུས་ཞབས་བྱེད་སྟངས་དེ་ག་འདྲ་རེད་ཟེར་ཡོང་དུས་གུས་པ་བསྐྱེད་པ་དེ་ལ་གཙོ་བོ་བླ་མའི་བཀའ་དྲིན་བསམ་པའི་ཐོག་ནས་གུས་པ་བསྐྱེད་པ། བཀའ་དྲིན་དེ་ལ་བཞི། བླ་མའི་ཨ་ནི་བའི་ཅིག་ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཨ་ནི་ཅིག་གི་ཟང་ཟིང་གི་འཁོར་དུ་བསྡུས་པའི་བཀའ་དྲིན། བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན་བྱས། སྒོམ་རྒྱག་དུས་ཙམ་པ་བཀའ་དྲིན་ཆུང་ཙག་ནས་ཆེ་རུ་ཆེ་རུ་ཆེ་རུ་སྒོམ་དགོས་རེད། དེ་ཡིན་དུས་སྒོམ་རྒྱག་དུས་བླ་མའི་གི་རང་ལ་ཡ་ཆོས་སྒྲུབ་པའི་མཐུན་རྐྱེན་ཟས་གོས་གནས་མལ་ཟང་ཟིང་གི་རོགས་པ་བྱེད་པའི་བཀའ་དྲིན་དེ་དང་པོ་སྒོམ། ཟང་ཟིང་གི་བླ་མའི་ཟང་ཟིང་གིས་བསྡུས་པའི་བཀའ་དྲིན་དེ། དེ་ནས་གཉིས་པ་དེ་ལ་དེ་ལས་ཀྱང་བཀའ་དྲིན་ཆེ་བ་བླ་མས་ང་ལ་ཡ་ཨ་ནི་ཆོས་གསུངས་པ་རེད་ད། ཆོས་ཟེར་ཡ་འདི་ལས་སླ་པོ་ཅིག་ཡོད་མ་རེད། དེ་ནང་ནས་ཀྱང་འཛམ་བུ་གླིང་ལ་ཆོས་མང་པོ་ཡོད་པའི་ནང་ནས་བདག་ཅག་གི་སྟོན་པའི་གི་ཆོས་དེ་ཨ་ནི་ཧ་ཅང་གི་རྩ་ཆེན་པོ་རེད། བསྟན་འབར་མ་ནང་ལ་ག་རེ་གསུངས་འདུག་པས། ངས་སངས་རྒྱས་ཀྱི་བསྟན་པ་འདི་འདྲ་ཅིག་གི་ཆེད་དུ་ང་རང་གི་ལུས་ལོངས་སྤྱོད་དེ་ནས་ཅིག་སོ་སོ་གི་འཁོར་སྐྱེ་དམན་སྤུ་གུ་བདེ་སྐྱིད་དང་བཅས་པ་ཚང་མ་ཨ་ནི་བཏང་ཡིན། དེ་འདྲ་འདུག་བ། ད་དེ་ནས་ཁོང་རང་རང་གི་ཡིན་ན་ཡང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ནས་ཨ་ནི་ཐ་མ་གཞི་ནས་སངས་རྒྱས་ནས་གསུངས་བཞག་པའི་ཆོས་རེད་བ། རྒྱུ་མཚན་འདི་ལ་བརྟེན་ནས་རྗེ་རིན་པོ་ཆེ་གིས་ཨ་ནི་རྟེན་འབྲེལ་བསྟོད་པའི་ནང་ལ། འདྲེན་པ་མཆོག་དེ་ཡིས་དཀའ་བ་དཔག་མེད་ཀྱི། ནན་ཏན་སྙིང་པོར་མཛད་ནས་སྒྲུབ་པ་འདི། ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་གསུངས་འདུག་བ། ནང་པ་སངས་རྒྱས་པའི་ཆོས་དེ་ད་ག་པ་ག་མ་རེད། བདག་ཅག་གི་སྟོན་པ་དེ་གིས་བསྐལ་ཆེན་གྲངས་མེད་གསུམ་ལ་སོགས་པ་ལ་དཀའ་བ་དཔག་ཏུ་མེད་པ་སྤྱད་ནས་ཨ་ནི་སངས་རྒྱས་ཨ་ནི་ནས་གསུངས་བཞག་པའི་ཆོས་རེད། འོ་ད། དེ་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱིས་གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་གསུངས་རོ། བྱས་ཙང་དེ་འདྲའི་གི་ཆོས་གཙང་པོ་རྩ་ཆེན་པོ་དེ་བླ་མས་རང་ལ་ཡ་ཆོས་དེ་གི་ལུང་གནང་སོང་ཁྲིད་གནང་སོང་སྒོམ་སྟངས་བསླབས་སོང་ཟེར་ནས། འོ་ད་དེ་བསམ་བློ་བཏང་ཡོང་དུས་ཞེ་པོ་ཅིག་གི་ད་གུས་ཞབས་སྐྱེ་གི་རེད་ད། ཧ་ལས་པའི་གི་ད་བཀའ་དྲིན་ཅིག་དྲན་ཡ་ཅིག་ཡོད་རེད། ད་དེ་གཙོ་བོ་བླ་མས་རང་ལ་ལུང་གི་ཆོས་ཨ་ནི་གནང་པ་དེ་བྱས། ད་དེ་སྒང་ལ་བཀའ་དྲིན་གསུམ་པ་དེ། བླ་མས་རང་ལ་ལུང་གི་ཆོས་གནང་བ་མ་ཟད། བླ་མས་ཀྱིས་རང་ལ་ཤེས་རྒྱུད་ཨ་ནི་དུལ། ཤེས་རྒྱུད་བྱིན་གྱིས་བརླབས་ཡོད་རེད། ཤེས་པ་སོ་སོའི་བསམ་བློ་དེ་ལ་བྱིན་གྱིས་བརླབས་ཡོད་རེད། ག་འདྲས་ལབ་ཡོང་དུས་ཨ་ནི་བླ་མའི་གི་བསམ་བློ་འགྱུར་བ་གཏོང་ཡ་དང་འབྲེལ་བའི་ཆོས་འདི་གས་དེ་ལུང་ཁྲིད་གནང་བ་མ་ཟད། སོ་སོ་ལ་ཡ་ད་སྒོམ་ཉམས་ལེན་བྱེད་དགོས་རེད། སྒོམ་ཉམས་ལེན་བྱེད་དགོས་རེད་ཟེར་ནས་ཡང་ནས་ཡང་དུ་བསྐུལ། སོ་སོ་གི་ཡིན་ན་ཡང་གང་ཐུབ་ཅི་ཐུབ་ར་བྱས་པའི་རྐྱེན་གྱིས་འགྱུར་བ་ར་ཅིག་འདུག་སེ་འགྲོ་གི་འདུག། དེ་འདྲ་ཡིན་པ་ཡིན་ཙང་རང་གི་ལུས་ངག་ཡིད་གསུམ་འགྱུར་བ་འགྲོ་ཡ་དེ། གཙོ་བོ་བསམ་བློ་བསྒྱུར་བའི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙམ་པ། ངའི་སེམས་རྒྱུད་དེ་བླ་མས་བྱིན་གྱིས་བརླབས་ཤག། འདི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་ཟེར་ཡོང་དུས། རྟོགས་པའི་ཆོས་ཨ་ནི་ད་ཅིག་གི་བླ་མ་ལ་བརྟེན་ནས་རྟོགས་པའི་ཆོས་ཨ་ནི་རང་གི་སེམས་ལ་ཡང་སླེབས་ནས་འགྱུར་བ་འགྲོ་བ་དེ་རེད་བ། འོ་ད་འདི་བསམ་བློ་བཏང་ཡོང་དུས་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཟང་ཟིང་གི་འཁོར་དུ་ག་ས། བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན་ཟེར་ནས་བཞི་པ་འདི། འོ་ད་གོང་དུ་བཤད་པའི་བླ་མའི་གི་ཟང་ཟིང་གནང་ཡ་ད་སངས་རྒྱས་ལས་ལྷག་ཡ་ཡོད་མ་རེད་དེ། ད་བླ་མའི་གི་ཆོས་གསུངས་པ་དེ་དང་། བླ་མའི་གི་ཤེས་རྒྱུད་བྱིན་གྱིས་བརླབས་པ་འདི་ཨ་ནི་དངོས་གནས་སྤྱིར་འཇིག་རྟེན་གྱི་ཁམས་དེ་ནང་ལ་སངས་རྒྱས་དཔག་ཏུ་མེད་པ་ཅིག་ཡོད་རེད་དེ། ང་རང་བསོད་ནམས་དམན་པའི་དབང་གིས་སངས་རྒྱས་དེ་ཚོ་མིག་གིས་ནི་མཇལ་གྱི་མི་འདུག། ཅིག་སངས་རྒྱས་དེ་ཚོ་རྣ་བས་ནི་ཐོས་ཀྱི་མི་འདུག། སངས་རྒྱས་དངོས་སུ་ཚུར་བྱོན་ནས་མི་དང་མི་ཐུག་ནས་ཆོས་གསུངས་ནས་རང་ལ་ཕན་ཐོགས་དེ་ཡོང་གི་མི་འདུག། སོ་སོ་བསོད་ནམས་དམན་པའི་དབང་གིས། ད་ང་ལ་དངོས་གནས་མིག་གིས་མཐོང་རྒྱུ་ཡོད་པ། ལག་པས་རེག་རྒྱུ་ཡོད་པ། མི་དང་མི་ནང་བཞིན་འཕྲད་ནས་ཨ་ནི་སོ་སོ་ལ་ཡ་སངས་རྒྱས་ཀྱི་ཆོས་གསུངས་ནས་ཕན་བཏགས་མཁན་དེ་ངའི་བླ་མ་ད་ལྟ་འདི་རེད་ཤག། དེ་འདྲ་ཡིན་པ་ཡིན་ཙང་ངའི་བླ་མ་ད་ལྟ་དེ་རྩ་ཆེ་ཆུང་གི་ཐོག་ནས་སངས་རྒྱས་ལས་རྩ་ཆེ་བ་དང་མ་རེད་དེ། བཀའ་དྲིན་ཆེ་ཆུང་གི་ཐོག་ནས་ཨ་ནི་དངོས་གནས་ངའི་བླ་མ་དེ་སངས་རྒྱས་ལས་བཀའ་དྲིན་ཆེ་བ་རེད། དཔེར་ན། འཛམ་བུ་གླིང་ལ་ཨ་མ་མང་པོ་ཡོད་རེད། པ་ཕ་མང་པོ་ཡོད་རེད་དེ། སོ་སོ་ལ་འོ་མ་སྤྲད་མཁན་དང་སོ་སོ་ལ་རོགས་པ་བྱེད་མཁན་དེ་སོ་སོའི་ཕ་མ་དེ་རེད། དེ་ཡིན་པ་ཡིན་ཙང་སོ་སོའི་ཕ་མ་དེ་འཛམ་བུ་གླིང་ལ་ཡོད་པའི་ཕ་མ་ཚང་མ་ལས་རྩ་ཆེ་བ་དང་མ་རེད་དེ། བཀའ་དྲིན་ཆེ་བ་རེད། དེའི་ནང་བཞིན་བྱས་ནས་རང་ལ་ཆོས་གསུང་མཁན་གྱི་བླ་མ་དེ་སངས་རྒྱས་ཐམས་ཅད་ལས་བཀའ་དྲིན་གྱི་ངོས་ནས་ཆེ་བ་རེད། བྱས་ནས་འོ་དེ་འདྲ་མ་བསམ་བློ་བཏང་ཡོང་དུས་ཨ་ནི་གུས་ཞབས་ཞེ་པོ་ཅིག་དད་པ་གུས་པ་ཞེ་པོ་ཅིག་སླེབས་ཡ་ཅིག་ད་ཡོད་རེད། འོ་དེ་འདྲ་ཡིན་ཙང་བཀའ་དྲིན་དྲན་པའི་ཐོག་ནས་ཨ་ནི་གུས་པ་སྐྱེས་པ་ཟེར་ཡ་དེ་ད་འདུག་སེ་སྒོམ་དགོས་རེད། དེ་ནས་ཐུན་མཚམས་ཀྱི་གནས་སྐབས་ལ་ཨ་ནི་མཉེས་པ་ཟང་ཟིང་འབུལ། བཀུར་སྟི་རིམ་གྲོ་བྱས། བཀའ་བཞིན་སྒྲུབ་པའི་མཆོད་པ་གང་ཐུབ་ཅི་ཐུབ་ཅིག་ཕུལ། འོ་འདུག་སེ་བྱས་ནས་ཨ་ནི་མདོ་སྔགས་ཐུན་མོང་གི་བླ་མ་བསྟེན་ཚུལ་ཟེར་ཡ་དེ་སྙིང་པོ་བསྡུས་ན་དེ་འདྲ་ཡིན་པ་རེད། སྔར་བཤད་ཟིན་པ་རེད། ད་རིང་སླར་ཡང་ཨ་ནི་གལ་ཆེན་དོན་ཆེན་ཡིན་ཙང་ཅིག་གི་དྲན་གསོ་དང་སྦྲགས་ནས་བསྐྱར་བཤད་མདོར་བསྡུས་ཅིག་བྱས། ད་དེ་ནས་སྔགས་ཀྱི་བླ་མའི་རྣལ་འབྱོར་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ན། དེ་ལ་མདོར་བསྡུས་པ་དང་རྒྱས་པ་གཉིས། མདོར་བསྡུས་པ་བྱས་པ་ཡིན་ན་ག་འདྲ་གསུང་གི་ཡོད་རེད་ལབ་ན། བླ་མ་ཡི་དམ་རང་སེམས་ཟུང་དབྱེར་མེད་དུ་བསྒོམ་པ་དེ་སྔགས་ཀྱི་བླ་མའི་རྣལ་འབྱོར་ཟེར་གྱི་ཡོད་རེད། སྔགས་ཀྱི་བླ་མའི་རྣལ་འབྱོར་ཟེར་ན་རྡོག་རྡོག་ག་རེ་རེད་ཟེར་ན། བླ་མ་བྱས། ཡི་དམ་བྱས། སོ་སོའི་སེམས་དེ་གསུམ་པོ་དེ་དབྱེར་མེད་དུ་བྱས་ནས་བསྒོམ་པ་དེ་ཨ་ནི་སྔགས་ཀྱི་བླ་མའི་རྣལ་འབྱོར་རེད། འདུག་སེ་བྱས། མདོར་བསྡུས་ན། ད་རྒྱས་པར་བྱས་པ་ཡིན་ན། འོ་ན་དེ་འདྲ་དེ་སྔགས་ཀྱི་བླ་མའི་རྣལ་འབྱོར། ཐུན་མོང་བླ་མའི་རྣལ་འབྱོར་དེ་ག་འདྲ་ཟེར་ནས་སྒོམ་དགོས་རེད་ལབ་པ་ཡིན་ན། དེ་ལ་ཡང་སྔོན་འགྲོའི་ཚུལ་དུ་བཤད། ཨ་ནི་གཞུག་གུ་དཔེ་ཆ་སྒང་ནས་ཞུ་གི་ཡིན་ད། ཡ་གི་ཐུན་དྲུག་བླ་མའི་རྣལ་འབྱོར་སྒོམ་པའི་སྐབས་ལ། ཐུན་དྲུག་བླ་མའི་རྣལ་འབྱོར་གྱི་ཚོགས་ཞིང་གི་སྐབས་ལ། རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་རྡོ་རྗེ་འཆང་སྒོམ་བྱས་འགྲོ་ཡོད་བ། མདུན་གྱི་ནམ་མཁར་ཡིད་འཕྲོག་རིན་ཆེན་ཁྲི། ཆོས་ཀྱི་ཉི་ཟླ་རྒྱས་པའི་དཀྱིལ་འཁོར་སྟེང་། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་ཞེས་པའི་སྐབས་ལ་བླ་མ་ཡི་དམ་དབྱེར་མེད་དེ་སྒོམ་བྱས་ཡོད་པ་བྱས། དེ་འདྲའི་གི་སྒོམ་ནས་ཡོད་བསྡད་པའི་བླ་མ་ཡི་དམ་དབྱེར་མེད་དེ། ད་ད་ལྟ་འདིའི་སྐབས་ལ་སླེབས་ཡོང་དུས། དེ་ལྟར་གསོལ་བ་བཏབ་པའི་བླ་མ་མཆོག། རང་གི་སྤྱི་བོའི་གཙུག་ཏུ་ས་མ་ཛཿ་ཟེར་ཡོང་དུས། བླ་མ་ཡི་དམ་དབྱེར་མེད་པ་དེ་སོ་སོའི་མགོའི་སྒང་ལ་ཚུར་གདན་འདྲེན་ཞུས་ནས་སྒོམ། སོ་སོ་ཕར་ཁ་བསྟན་པ་ནང་བཞིན་བླ་མ་རྡོ་རྗེ་འཆང་འདུག་སེ་ཁ་བསྟན་དེ་སྒོམ། ད་དེར་སླེབས་ཚར་ཡོད་རེད། ད་དེའི་གཞུག་གུ་དེ་ལ་ཡུལ་གྱི་འོད་གསལ་མ་རེད། དེའི་གཞུག་གུ་དེ་ལ་དེ་འདྲ་བའི་སྤྱི་བོ་ལ་བཞུགས་པའི་བླ་མ་ཡི་དམ་ལ་སྙིང་ཁུང་རུས་པའི་ཐོག་ནས་རྩེ་གཅིག་གིས་གསོལ་བ་བཏབ་ནས། བདག་སོགས་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་སེམས་རྒྱུད་ལ་ཡུལ་གྱི་འོད་གསལ་སྟོང་པ་ཉིད་རྟོགས་པའི་ཤེས་རབ་རྣམ་པར་དག་པ་ཅིག་སྐྱེ་བར་ཤོག་ཅིག་བྱས། དེའི་སྒང་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཁྱད་པར་ཅན་ཡིན་པས་མ་ཟད། སྟོང་པ་ཉིད་རྟོགས་པའི་བློ། ཤེས་རབ་བློ་དེ་ལ་ཡང་། བློ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུམ་གྱི་ནང་ནས་ཤིན་ཏུ་ཕྲ་བ། སྟོང་པ་ཉིད་རྟོགས་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། སྟོང་པ་ཉིད་རྟོགས་པའི་མཉམ་མེད་སྔ་འགྱུར་རྙིང་མ་ཡིན་ན་སྟོང་པ་ཉིད་རྟོགས་མཁན་གྱི་རིག་པ་ཀུན་ཏུ་བཟང་པོ། ཤེས་པ་ཕྲ་ཤོས་དེ། ད་ཅིག་མཉམ་མེད་བཀའ་བརྒྱུད་ཡིན་ན། སྟོང་པ་ཉིད་རྟོགས་པའི་ཕྱག་རྒྱ་ཆེན་པོ་མཐར་ཐུག་པ་དེ། འོ། ཅིག་གི་ས་སྐྱ་ཡིན་ན་སྟོང་པ་ཉིད་རྟོགས་པའི་གསལ་སྟོང་ཟུང་འཇུག་མཐར་ཐུག་པ་དེ། རིག་སྟོང་དབྱེར་མེད། རི་བོ་དགེ་ལྡན་པ་ཡིན་ན་སྟོང་པ་ཉིད་རྟོགས་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མཐར་ཐུག་པ། འདི་འདྲ་བ་ཅིག་ད་བླ་མ་ཁྱེད་རང་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་སྐྱེ་བར་ཤོག་ཟེར་ནས་གསོལ་བ་རྩེ་གཅིག་བཏབ་པ་རེད། ང་རང་ཚོ་གི་སེམས་ལ་བཞག་དགོས་ཡས་ཀྱི་གནད་འགག་ཆེན་པོ་ག་རེ་རེད་ཟེར་ན། ཡུལ་གྱི་འོད་གསལ་སྟོང་པ་ཉིད་ཟེར་མཁན་འདི། བཤེས་གཉེན་བསྟེན་ཚུལ་གྱི་ཉམས་ལེན་ཞིབ་པོ་ཅིག་མེད་ན་ཡང་། ཅིག་ཀླུ་སྒྲུབ་ཡབ་སྲས་ཀྱི་གསུང་རབ་ལ་ཡ་སློབ་སྦྱོང་འདྲ་ཅིག་བྱས། དེ་ཡང་དགེ་རྒན་མཚན་ལྡན་རྩ་ནས་སློབ་སྦྱོང་འདྲ་ཅིག་བྱས་བྱས། གང་ལ་གང་འཚམ་གྱི་དཔྱད་པ་བྱས་ན། མངོན་སུམ་དུ་རྟོགས་པ་དང་གང་ཞིག་སྟེ་གང་ལྟར་གོ་བ་གང་འཚམ་ཅིག་རག་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་དེང་སང་ཚན་རིག་པ་དེ་ཚོ་ཡིན་ན་ཡང་སངས་རྒྱས་ཀྱི་ཆོས་ལ་དད་པ་མེད་ན་ཡང་སྟོང་ཉིད་ལ་སློབ་སྦྱོང་བྱས་ནས་གོ་བ་གང་ལ་གང་འཚམ་ཤེས་མཁན་ཡོད་རེད། ཡིན་ཙང་སྟོང་ཉིད་ཀྱི་དོན་དག་ཙམ་ཤེས་པ་ལ། བཤེས་གཉེན་བསྟེན་ཚུལ་དགོས་མི་འདུག་བ། ཡིན་ན་ཡང་། སྟོང་པ་ཉིད་ལ་ཉམས་མྱོང་ཁྱད་པར་ཅན་ཅིག་སྐྱེས་པ་ལ་བཤེས་གཉེན་བསྟེན་ཚུལ་མེད་ན་ཡོང་ཡ་ཁོ་རང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད། བསྟན་པའི་དེ་ཉིད་རྟོགས་པའི་རྣམ་དཔྱོད་ཀྱིས། སྨྲ་བ་ཟླ་མེད་འདོད་རྣམས་གུས་པས་ཉོན། གསུངས་འདུག་བ། དྲང་ངེས་ལེགས་བཤད་སྙིང་པོའི་གི་དབུ་དེ་ལ། ངས་ད་རིང་པའི་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ནས་བྱུང་བའི་དབུ་མ་པ་དང་སེམས་ཙམ་པའི་དྲང་དོན་དང་ངེས་དོན་གྱི་མདོ་ཡི་སྐོར། བརྗོད་བྱ་དྲང་དོན་ངེས་དོན་བདེན་པ་གཉིས་ཀྱི་སྐོར། སྟོང་པ་ཉིད་ཀྱི་སྐོར་མར་བཤད་ཀྱི་ཡིན། ཡིན་ནའི་ངས་མར་བཤད་ཡ་དེ། ང་རང་གི་སྟོང་ཉིད་དེ་ཨ་ནི་བས་ཇི་ལྟ་བ་བཞིན་ཤེས་པ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་དྲིན་ལ་བརྟེན་ནས་ཤེས་སོང་། འོ་དེ་ངས་མར་བཤད་ཀྱི་ཡིན་གསུངས་འདུག་བ། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད། བསྟན་པའི་དེ་ཉིད་ཟེར་དེ་བདེན་པ་གཉིས་རེད། བསྟན་པའི་དེ་ཉིད་མཐོང་བའི་རྣམ་དཔྱོད་ཀྱིས། སྨྲ་བ་ཟླ་མེད་འདོད་རྣམས་གུས་པས་ཉོན། འོ་ད་དེ་གསུངས་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། སྟོང་ཉིད་ལ་ཉམས་མྱོང་ཁྱད་པར་ཅན་ཅིག་སྐྱེ་བ་ལ་བླ་མའི་བྱིན་རླབས་ལ་ཡང་ལྟོས་དགོས་ཡོད་རེད། དེ་ལ་བཤེས་གཉེན་བསྟེན་ཚུལ་དགོས་རེད། ཅེས་བྱས། ལྷག་པར་དུ། སྟོང་པ་ཉིད་རྟོགས་མཁན་གྱི་བློ། ཤིན་ཏུ་ཕྲ་བའི་ཨ་ནི་པའི་བློ་ཕྲ་ཤོས། ད་ལྟ་གོང་དུ་བཤད་པའི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་པས་གསུངས་བསྡད་པའི་ཨ་ནི་པའི་སྟོང་ཉིད་རྟོགས་མཁན་གྱི་ཨ་ནི་ཤེས་པ་ཕྲ་ཤོས་དེ། གཉུག་མའི་འོད་གསལ་ཤེས་པ་ཕྲ་ཤོས། དེ་འདྲས་དེ། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཡིན་ཙང་། སྟོང་ཉིད་མངོན་སུམ་དུ་རྟོགས་པའི་གཉུག་མའི་ཤེས་པ་འོད་གསལ་ཕྲ་མོ་འདི་འདྲས་ཅིག་རང་གི་རྒྱུད་ལ་སྐྱེས་པ་ལ། བླ་མའི་རྣལ་འབྱོར་གྱི་བྱིན་རླབས་ཅིག་མེད་ན་ནམ་ཡང་སྐྱེ་གི་མེད་ཡིན་པ་རེད། རྒྱུ་མཚན་འདི་ལ་བརྟེན་ནས་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཡོངས་རྫོགས་ལ་སྔགས་ཀྱི་ཐོག་ནས་ཡར་ཁྲིད་ཡོང་དུས་གནད་འགག་གསུང་དུས། བླ་མའི་རྣལ་འབྱོར་གལ་ཆེན་པོ་ཡིན་པ་ཞེ་པོ་ཅིག་ཕར་གསུངས་ནས་འགྲོ་དགོས་ཡ་དེ་རྒྱུ་མཚན་འདི་རེད། དཔེ་ཆའི་ནང་ལ་ཡིན་པ་ཡིན་ན་ཡང་། སྙིང་གའི་འདབ་བརྒྱད་རྡུལ་སྟེང་དབུས་དག་ཏུ། མགོན་ཁྱོད་ཞབས་སེན་བཀོད་པ་ལས་བྱུང་བའི། འོད་གསལ་སྒྱུ་ལུས་ཟུང་དུ་འཇུག་པའི་ལམ། ཚེ་འདིར་མངོན་དུ་གྱུར་པར་བྱིན་གྱིས་རློབས་སུ་འདུག་བ། བྱས་ཙང་ཀ་ སྙིང་གའི་འདབ་བརྒྱད་དྷུ་ཏིའི་དབུས་དག་ཏུ། རང་གི་སྙིང་གའི་རྩ་འཁོར་གྱི་དབུས་ལ། དབུས་དག་ཏུ། མགོན་ཁྱོད་ཟེར་དུས་བླ་མ་རྡོར་འཆང་ཁྱོད། བླ་མ་ཡི་དམ་ཁྱོད། ཞབས་སེན་བཀོད་པ་ལས་བྱུང་བའི་ཟེར་དུས་བླ་མ་ཁྱེད་རང་ངེད་ཀྱི་སྙིང་ག་ལ་ཡ་ཨ་ནི་བླ་མ་ཁྱེད་རང་བཞུགས་ནས། ཨ་ནི་གཞི་ནས་སྙིང་འདི་གི་ནང་ལ་ཡོད་བསྡད་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་པ་ཕྲ་མོ། ཟུང་འཇུག་ཟེར་དེ་འདྲའི་གི་ཡོན་ཏན་དེ་ཚོ་ཨ་ནི་འདུག་སྐྱེ་བར་ཤོག་དེ་འདྲ་གསུངས་འདུག་བ། བྱས་ཙང་ཀ་བླ་མའི་རྣལ་འབྱོར་མེད་ན་འདི་ཁག་པོ་ཞེ་པོ་ཅིག་ཡིན་པ་རེད། དཔེ་མ་སྲིད་ཁག་པོ་རེད། དེ་འདྲ་ཡིན་པ་ཡིན་དུས། ད་ལྟ་ངས་ག་རེ་ཞུ་གི་ཡོད་ཟེར་ན། སྔགས་ཀྱི་བླ་མའི་རྣལ་འབྱོར་དེ། སྔགས་ཀྱི་བླ་མའི་རྣལ་འབྱོར་དེ་སྒོམ་པའི་སྐབས་ལ། དང་པོ་ཉིད་ལ་ཡུལ་གྱི་ག་ས་བླ་མ་ལ་ཡ་རྩེ་གཅིག་གིས་གསོལ་བ་བཏབ་ནས། ཡུལ་གྱི་འོད་གསལ་སྟོང་ཉིད་རྟོགས་པའི་ཤེས་རབ་མདོ་སྔགས་ཐུན་མོང་གི་སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་པར་ཅན་སྐྱེ་ཡ་དང་གཅིག་ཡུལ་ཅན་གྱི་འོད་གསལ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཕྲ་ཤོས་དེ་རང་གི་རྒྱུད་ལ་སྐྱེ་ཡ་དང་གཉིས། དེ་བས་བླ་མ་ལ་ཡ་གསོལ་བ་རྩེ་གཅིག་བཏབ་པའི་ཐོག་ནས་ཉམས་མྱོང་ཁྱད་པར་ཅན་སྐྱེ་དགོས་པ་ཡིན་ཙང་བླ་མ་ལ་ཡ་དེ་འདྲ་ཅིག་སྐྱེ་རོགས་བྱེད་ཟེར་ནས་གསོལ་བ་བཏབ། དང་པོ། གསོལ་བ་དེ་དཔེ་རྩེ་གཅིག་གིས་དཔེ་གནད་འགག་ཆེན་པོ་གཅིག་དང་དོན་དག་ཆེན་པོ་གཅིག་བརྩིས་པའི་ཐོག་ནས་ཨ་ནི་ཕར་གསོལ་བ་བཏབ། ཨོ་ཡ། དེ་འདྲ་ཅིག་གསོལ་བ་དེ་བཏབ་ཚར་བའི་གཞུག་གུ་དེ་ལ་ཨ་ནི་སོ་སོའི་ངོས་ནས་དཔེ་ཆ་ནང་ལ་ཡོད་པ་ནང་བཞིན་བླ་མས་གསུངས་པ་ནང་བཞིན། ཐོག་མར་ཡུལ་གྱི་འོད་གསལ་སྟོང་ཉིད། མདོ་སྔགས་ཐུན་མོང་གི་སྟོང་ཉིད་དེ་བསྒོམ། བདག་ཆོས་ཅན། རང་དབང་གིས་མེད་དེ། རང་བཞིན་གྱིས་མེད་དེ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་ཕྱིར་ཟེར་ཏེ། གལ་ཏེ་ཁུངས་ར་ཅིག་གཏུགས་ནས་སྒོམ་གྱི་ཡིན་ན། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་གང་། དཔེར་ན་མདོ་ཡི་ཚིག་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ཞེས་སོགས། དེ་ནི་གཅིག་གི་བསྟན་བཅོས་ཀྱི་ཚིག་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། ཞེས་གསུངས་པ་ནང་བཞིན་བདག་ཆོས་ཅན། རང་བཞིན་གྱིས་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར། རྟེན་འབྱུང་ཡིན་པའི་ཕྱིར་ཟེར་ནས་རྒྱུ་མཚན་དེ་བཀོད། བཀོད་ནས་ཨ་ནི་བདག་རྟེན་འབྱུང་ཡིན་སྟངས་བསམ་བློ་ཏོག་ཙམ་བཏང་། བདག་རྟེན་འབྱུང་ཡིན་པ་བསམ་བློ་བཏང་ནས་ཨོ་བདག་ཟེར་ཡ་དེ་རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། བརྟེན་ནས་བཏགས་པའི་རྟེན་འབྱུང་། དེ་དངོས་གནས་དྲང་གནས་བརྒྱ་ཆ་100་ནས་100་རེད་འདུག་ད་བྱས་ནས་ཐག་ཅིག་བཅད། འོ་དེ་གིས་ཨ་ནི་ཐག་བཅད་ཡ་དེ་གིས་ཆད་མཐའ་བཀག་བདག་ཡོད་མ་རེད་ཟེར་ཡ་གི་ཆད་མཐའ་དེ་བཀག་ད་དེ་ནི་བདག་དེ་བརྟེན་ནས་འབྱུང་བ་ཡིན་ཙང་། བརྟེན་ནས་བྱུང་བ་ཡིན་ཙང་། རེད་བ། ད་དེ་ལ་ཡང་རྒྱས་པར་བྱས་ན། རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ཙང་། རྒྱུ་རྐྱེན་ལ་ལྟོས་པ་མེད་པས་རང་དབང་གིས་མེད། བདག་དེ་ཆ་ཤས་ལ་བརྟེན་ནས་བྱུང་བ་ཡིན་ཙང་། ཆ་ཤས་ལ་ལྟོས་པ་མེད་པས་རང་དབང་གིས་མེད། བདག་དེ་རྟོག་པས་བཏགས་པ་ལ་བརྟེན་ནས་བྱུང་བ་ཡིན་ཙང་། རྟོག་པས་བཏགས་པ་ལ་མ་བརྟེན་པའི་རང་དབང་གིས་ཡོད་མ་རེད་བྱས་ནས། འདུག་བྱས་ནས་གསུམ་པ། གལ་ཆེ་ཤོས་གསུམ་པ་དེ་རེད། བདག་དེ་རྟོག་པ་ལ་བརྟེན་ནས་བཏགས་པ་ཡིན་པ་ཡིན་དུས། རྟོག་པ་ལ་མ་བརྟེན་པའི་རང་དབང་གིས་ཡོད་མ་རེད་ཟེར། འོ་འདི་བསམ་བློ་ཏོག་ཙམ་ཕར་བཏང་། དེའི་བསམ་བློ་དེ་བཏང་ཡོང་དུས་ཙམ་པ། ཨ་ནི། ཞིབ་ཚགས་ར་ཅིག་ག་ཞིབ་ཚགས་སུ་རེད་ད། གནད་འགག་འདྲ་ཅིག་བསམ་བློ་བཏང་ཡིན་ན། ཨ་ནི་གཞི་ནས་ཨ་ནི་ག་རེ་ཟེར་དགོས་རེད། དགག་བྱ་སྣང་ཚུལ་དང་བཏགས་དོན་བཙལ་བ་གཉིས་དེ་ཨ་ནི་བསམ་བློ་བཏང་། ཁྱད་མཚར། བདག་ལྟོས་ནས་གྲུབ་པ་བརྟེན་ནས་གྲུབ་པ་རེད་ཟེར་ཏེ་འདུག་ཡིན་ནའི་ང་བློ་ལ་ཤར་དུས་ག་འདྲས་ཤར་གྱི་འདུག་བ་ཟེར་བསམ་བློ་བཏང་དུས། ང་ཟེར་དུས་ཁ་སང་བཤད་པ་ནང་བཞིན། ལུས་སེམས་ཚོགས་པའི་སྟེང་ནས་ལིང་ལིང་འདྲ་བོ་ཅིག་ང་ཟེར་དུས། རྟོག་པས་ཕར་བཏགས་ཙམ་ཅིག་ཁྱོན་ནས་མ་ཡིན་པ། ང་ཟེར་དུས་བློ་ལ་ཤར་ཡོང་དུས་ལུས་སེམས་ཚོགས་པའི་སྟེང་ནས་ཚུར་ཡོད་བསྡད་པ་ཅིག་ཤར་གྱི་འདུག་ད་ང་ལ། འོ་དེ་ལ་དགག་བྱ་སྣང་བ་དགག་བྱ་འཛིན་པ་ཟེར་ཡ་གི་ད་དགག་བྱ་འཛིན་པའི་བློ་དེ་དེ་རེད་ད། བདེན་འཛིན་ཟེར་མཁན་དེ། བདེན་པར་གྲུབ་པར་འཛིན་པ། རང་ངོས་ནས་གྲུབ་པར་འཛིན་པ། རང་བཞིན་གྱིས་གྲུབ་པར་འཛིན་པ་ཟེར་དེ་ད་དེ་རེད་ད། ཨ་ཙི། དངོས་གནས་དྲང་གནས་ང་དཔེ་སྐྱེ་བ་འབུམ་ཕྲག་མང་པོ་ནས་དཔེ་གོམས་ནས། བདག་འཛིན་མ་རིག་པ་ལ་གོམས་ནས་ང་བློ་ལ་ཤར་ཡོང་དུས་ཁོ་རང་རང་བཞིན་གྱིས་ཅིག་ལུས་སེམས་ཚོགས་པའི་སྟེང་ནས་ལིང་ལིང་ཅིག་ཡོད་ཤག་ཤག་ཅིག་མི་གཞན་དག་ལ་ལྟ་ན་ཡང་ཕ་གིའི་རང་ནས་ཡོད་པ་འདྲ་བོ་ཅིག་མཐོང་འདུག་ཀ་བ་དང་ད་ག་བ་བལྟས་ན་ཡང་ཕ་གི་ནས་ཚུར་འདུག་བསམ་པ་མ་གཏོགས་སེམས་འདི་ནས་ཕར་བཞག་ཡིན་ཟེར་བ་འདྲ་ཅིག་ཅེས་ཤར་གྱི་མི་འདུག་ད་དེ། དེ་ལ་རང་ངོས་ནས་གྲུབ་པ་སྣང་བ་ཟེར་གྱི་འདུག་སྣང་བ་ནང་བཞིན་རེད་བསམ་པ་དེ་འཛིན་པ། རང་ངོས་ནས་གྲུབ་པ་སྣང་བ་དང་རང་ངོས་ནས་གྲུབ་པ་འཛིན་པ་ཟེར་ཡ་དེ་དེ་འདྲ་ཅིག་ཆགས་ཀྱི་འདུག་ད་དེ་ནས་དེ་འདྲས་ཀྱི་དཔྱད་པ་བྱེད་དུས་རྦད་དེ་ཁོ་རང་ཅིག་ཨིན་ཇི་སྐད་ལ་མ་སོང་ན་སི་རི་ཡས་ལི་ཟེར་ཡ་དེ། པ་ཞེ་པོ་ཅིག་གི་ཕ་གི་ཅིག་ག་ཚོད་རེད། སེམས་ཀྱི་ཅིག་གི་ངར་དང་ལྡན་པའི་ཐོག་ནས་བྱེད་དགོས་རེད་ད། མགོན་པོ་ཀླུ་སྒྲུབ་ཀྱིས་ཨེ་འདྲ་གསུངས་རེད། བཅོམ་ལྡན་གསུངས་རེད། ཨ་ནི་དེ་འདྲ་དེ་འདྲ་མེད་འགྲོ། འདི་འདྲ་འདི་འདྲ་མ་ཡིན་པ་བྱས་ནས། ད་རང་གི་ངོས་ནས་ཤར་གྱི་འདུག་ང་ལ། ང་ཟེར་དུས་རང་ངོས་ནས་ཡོད་པ་ཤར་གྱི་འདུག་གལ་ཏེ་ང་རང་ངོས་ནས་ཡོད་པ་བློ་ལ་ཤར་བ་ནང་བཞིན། བློ་ལ་སྣང་བ་ནང་བཞིན་རང་ངོས་ནས་ཡོད་པ་ཡིན་ན། རེད་པ་ད། སོ་སོའི་ངོས་ནས་ང་ཟེར་དུས་ལུས་སེམས་ཚོགས་པའི་སྟེང་ནས་འདུག་ཟེར་ནས་ཡོད་པ་འདྲ་བོ་ཅིག་བློ་ལ་ཤར་བ་ནང་བཞིན་ལུས་སེམས་ཚོགས་པའི་སྟེང་ནས་ཡོད་པ་ཡིན་ན། ད་ང་བཙལ་གྱི་ཡིན་ཟེར་ནས། འོ། བློ་ལ་ཇི་ལྟར་སྣང་བ་ལྟར་བཙལ་གྱི་ཡིན་ཟེར་ནས་ད་བཙལ་དགོས་རེད་ད། རྦད་ཁོ་རང་སོ་སོའི་རིག་པ་ག་རེ་ཡོད་པ་དེ་བེད་སྤྱོད་བཏང་ནས་ད་བཙལ་ཡོང་དུས། བཏགས་དོན་བཙལ་ཡས་ཀྱི་རིག་པ་དེ་ད་ཡག་ཤོས་དེ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ལ། དེ་ལས་གཞན་ནི་སྐྱེས་བུ་གང་ཟེར་ཡ་དེ་རེད། དེ་ཡིན་དུས་ད་ང་ཟེར་ཡ་དེ། དངོས་གནས་དྲང་གནས་བློ་ལ་ཇི་ལྟར་སྣང་བ་ལྟར་ལུས་སེམས་ཚོགས་པའི་སྟེང་ནས་ཡོད་པ་ཡིན་ན་ཟེར་ད། དང་པོ་ཉིད་ལ་ལུས་ཀྱི་སྟེང་ནས་དཔྱད་ཀྱི་ཡིན་ཟེར་ནས། དེ་ནས་མགོ་ནས་རྐང་མཐིལ་གྱི་བར་དུ་ང་མགོ་འདི་རེད་པས་ག་རེ་རེད་པས་ཟེར་མར་བཙལ་དགོས་རེད། རེད་བ། སྤྱོད་འཇུག་ནང་ལ་དེ་བཙལ་འདུག་བ། འོ་ད་ང་དེ་མགོ་ཡང་ང་མ་རེད། ཨ་ནི་མགྲིན་པ་ཡང་ང་མ་རེད། ལྟོ་བ་ཡང་ང་མ་རེད། རྐང་པ་ཡང་ང་མ་རེད་འདུག་ཟེར་ཡོང་ནས། ལུས་ཀྱི་ཕྱི་ལོགས། ལུས་ཀྱི་ནང་ལོགས། འོ་ད་ཆ་ཤས་རེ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 ་ནས་ང་བཙལ་ཡོང་དུས་ང་དེ་ཁྱོན་ནས་རེད་མི་འདུག་ཟེར་ནས་ཤེས་ཀྱི་རེད། ཤེས་དགོས་ཀྱི་རེད་ལ་ཤེས་ཀྱི་ཡོད་པ་ད། ཨ་ལས་ད་ང་ལུས་འདི་སྒང་ལ་མི་འདུག་ད་ང་འདི་ག་བ་འདུག་སེམས་ཀྱི་སྒང་ལ་ཡོད་རེད། ད་འདི་བསམ་སྲིད་ཀྱི་རེད། ད་སེམས་ཀྱི་སྒང་ལ་ཡོད་རེད་ལབ་པ་ཡིན་ན། སེམས་ཟེར་བློ་ཟེར་ཡ་དེ་ལ། དབང་ཤེས་ལྔ། མིག་གི་ཤེས་པ། རྣའི་ཤེས་པ། སྣའི་ཤེས་པ། ལྕེའི་ཤེས་པ། ལུས་ཀྱི་ཤེས་པ་ལྔ་ཕར་ཕུད། ཡིད་ཀྱི་ཤེས་པ་བསམ་བློ་བཏང་དེ་ཡིད་ཀྱི་ཤེས་པ་ཅིག་བྱས་གཉིས་ཡོད་རེད། ད་དེ་ནང་ནས་ག་རེ་ཡིན་པ། དབང་ཤེས་ལྔ་དེ་ཡིན་ལབ་ན། དབང་ཤེས་ལྔ་ཡིན་ལབ་ན། དགོང་དག་མར་ཉལ་བའི་ཁ་ཐུག་དེ་ལ་མིག་གི་ཤེས་པ་རྣའི་ཤེས་པ་ཅི་ཡོད་མ་རེད། རེད་བ། ལུས་ཤེས་ཡོད་རེད་དེ་ལུས་ཤེས་ཕྲ་མོ་ཅིག་མ་གཏོགས་རགས་པ་འདི་འདྲས་དེ་ཡོད་མ་རེད། དེ་འདྲས་ཡིན་པ་ཡིན་དུས་དབང་ཤེས་ལྔ་ཡི་སྟེང་ནས་ང་ཟེར་མཁན་དེ་བཞག་ས་ཁོ་རང་མི་འདུག་ད་ག་རེ་རེད། ཡིད་ཀྱི་ཤེས་པ། ཡིད་ཀྱི་ཤེས་པ་དེ་ང་ཡིན་ན། ཡིད་ཀྱི་ཤེས་པ་དེ་ལ་ཡང་། ཨ་ནི། དགེ་བའི་བསམ་བློ་ཟེར་གཅིག་མི་དགེ་བའི་བསམ་བློ་ཟེར་གཅིག་དགེ་མི་དགེ་གང་ཡང་མ་ཡིན་པའི་ལུང་མ་བསྟན་གྱི་བསམ་བློ་ཟེར་གཅིག་གསུམ་ཡོད་རེད། དེ་གསུམ་ནས་ག་རེ་ཡིན་པ་ཡང་དཔྱད། བརྟག་དཔྱད་བྱེད། ཡང་བསྐྱར་བཙལ། དགེ་བའི་སེམས་དེ་ང་ཡིན་ལབ་ན། ཨ་ནི་མི་དགེ་བའི་སེམས་སྐྱེས་ནས་ཁོང་ཁྲོ་སྐྱེས་བསྡད་དུས་ང་ཡོད་མ་རེད་པས། ཡང་ང་ཡོད་རེད་བ། བྱས་ཙང་ཀ་ང་དགེ་བའི་སེམས་ཡིན་ལབ་ན། མི་དགེ་བའི་སེམས་མངོན་དུ་གྱུར་དུས་དགེ་སེམས་མེད་བ། ང་མེད་ལབ་པ་ཆགས་འགྲོ་གི་རེད། ད་ང་དེ་མི་དགེ་བའི་སེམས་དེ་ཡིན་ལབ་པ་ཡིན་ན། ཡང་སྐབས་རེ་སྐབས་རེ་སྐྱབས་འགྲོ་དང་དད་པ་མོས་པ་བྱང་ཆུབ་ཀྱི་སེམས་འདྲ་བོ་ཅིག་བསྒོམས་ནས་སེམས་ཡོངས་རྫོགས་དགེ་བའི་སེམས་ལ་སླེབས་ཡོང་དུས། མི་དགེ་བའི་སེམས་ཡོད་མ་རེད་པ། དེ་མེད་དུས་ང་མེད་ལབ་པ་ཐལ་འགྲོ་གི་རེད། ད་ཡང་ལུང་མ་བསྟན་གྱི་སེམས་ཡིན་ལབ་པ་ཡིན་པ་ཡིན་ན། ད་གིན་ནང་བཞིན་དགེ་སེམས་དང་མི་དགེ་བའི་སེམས་མངོན་དུ་གྱུར་དུས་ལུང་མ་བསྟན་གྱི་སེམས་དེ་ཡོད་མ་རེད། ད་ག་རེ་རེད་ཟེར་ཡོང་དུས། ཡིད་ཀྱི་ཤེས་པའི་སྟེང་ནས་ང་ཟེར་ཡ་ཅིག་རྩ་བ་ཉིད་ནས་རྙེད་ཡ་མེད་པ་ཅིག་ཡང་ན་ནི་ ངག་ནས་བཤད་པ་ནང་བཞིན། སེམས་ཡིད་ཀྱི་ཤེས་པ་ཡིད་བློ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུམ། རགས་པ་འདི་ཡིན་པས་བརྟག་དཔྱད་གཅིག་བྱས། དེ་ལས་ཕྲ་བ་འདི་ཡིན་པས། ཤིན་ཏུ་ཕྲ་བ་འདི་ཡིན་པས་བརྟག་དཔྱད་བྱེད་ཡོང་དུས་ཧ་ལམ་ཧ་ལམ་རགས་པ་འདི་མེའི་ལ་དོ་ཁ་བོ་རེད། ད་དེ་ལས་ཕྲ་བ་དེ་ད་སྣང་མཆེད་ཐོབ་གསུམ་གྱི་བློ་རེད། དེ་ཚོའི་མེ་ལ། ད་ཡག་ཤོས་དེ་ཐོག་མ་མེད་པར་འགྲོ་བསྡད་མཁན་དེ་ད་གཉུག་མའི་ཤེས་པ་ཕྲ་ཤོས་དེ་རེད་བ། བྱས་ཙང་འདི་ཡིན་ལབ་སྲིད་པ་རེད་ད། སྐྱེ་བ་ཐོག་མ་མེད་པ་ནས་འགྲོ་བསྡད་མཁན་གྱི་གཉུག་མའི་ཤེས་པ་དེ་ཡིན་ཟེར་ལབ་སྲིད་པ་རེད། ཨོ་ད་ང་ཟེར་མཁན་དེ་གཉུག་མའི་ཤེས་པ་དེ་རེད་པས་སྐད་ཆ་དྲིས་པ་རེད། ད་ང་འདི་གཉུག་མའི་ཤེས་པ་ཡིན་ལབ་ན། དཔེ་ཆ་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། ཤེས་པ་རགས་པ། རླུང་སེམས་རགས་པ་མངོན་དུ་གྱུར་བའི་གནས་སྐབས་ལ། ཤེས་པ་ཤིན་ཏུ་ཕྲ་བ་དེ་ལས་ཀ་བྱེད་ཀྱི་མེད་ལབ་པ་རེད། ཁོ་གསལ་རིག་གི་ངོ་བོ་ལ་ཡ་སླེབས་ནས་བྱ་བ་བྱེད་ཡ་དེ་ཡོད་མ་རེད། འོ་དེ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། གལ་ཏེ་ང་ཟེར་མཁན་དེ་ཤེས་པ་ཕྲ་ཤོས་དེ་ཡིན་ན། རླུང་སེམས་རགས་པ་ཨ་ནི་ཤུགས་ཆེན་པོ་མངོན་དུ་གྱུར་ཡོང་དུས་ཤེས་པ་ཕྲ་མོ་དེ་མངོན་དུ་གྱུར་གྱི་ཡོད་མ་རེད། ཨ་ནི་དེ་དུས་ཙམ་པ་ང་མེད་ལབ་པ་ཐལ་འགྲོ་གི་རེད། རེད་པ། གལ་ཏེ་ང་དེ་ཨུ་ཚུགས་བརྒྱབ་ནས་ཤེས་པ་ཕྲ་མོ་དེ་རེད། ཡིན་ན་ཡང་ཤེས་པ་ཕྲ་མོ་མངོན་དུ་གྱུར་དགོས་མ་རེད་ལབ་པ་ཡིན་ན། འོ་ན་ང་ཡིས་བྱ་བ་བྱེད་ཡོང་དུས། ང་གིས་ཤེས་པ་རགས་པའི་བྱ་བ་བྱེད་ཡོང་དུས་སྐབས་རེ་འདོད་ཆགས་སྐྱེ་རེད། སྐབས་རེ་ཞེ་སྡང་སྐྱེ་གི་རེད། དེའི་རྐྱེན་པས་སྲོག་གཅོད་ཀྱི་རེད། འོ་ན་ང་ཡིས་སྲོག་གཅོད་པ་དེ་ཡི་ཚེ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱིས་སྲོག་གཅོད་པར་ཐལ་རྟགས་གསལ་བཏང་ན། ལན་ཅིག་རྒྱག་ཡ་ཡོད་མ་རེད་ད། སྲོག་གཅོད་པ་མ་བྱིན་པ་ལེན་པ་ལ་སོགས་པ་དེ་འདྲའི་གི་ཤེས་པ་རགས་པའི་གི་བྱ་བ་ཚང་མ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱིས་བྱས་པར་ཐལ། ང་ཡིས་བྱས་པའི་ཕྱིར་ཟེར་ལབ་དགོས་རེད། དེའི་རིགས་པ་དེ་བཏང་ཡོང་དུས་ལན་ཁྱོན་ནས་རྒྱབ་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ང་ཟེར་ཡ་དེ་ལུས་ཀྱི་སྟེང་ནས་བཙལ་ན་ཡང་རྙེད་མ་སོང་། ཤེས་པའི་སྒང་ནས་བཙལ་ན་ཡང་རྙེད་མ་སོང་། ད་ག་རེ་ཡིན་པ་ལབ་ཡོང་དུས། གཞི་ནས་ད་དབུ་མ་རང་རྒྱུད་པ་དེ་ཚོ་རིགས་པ་མཐོ་ཤོས་གང་ལྟར་དབུ་མ་ཐལ་འགྱུར་བའི་འོག་ལ་རང་རྒྱུད་པ་དང་སེམས་ཙམ་པ་དང་ད་དེ་འདྲའི་མང་པོ་ཅིག་ཡོད་པའི་ནང་ནས་རིགས་པ་ཚད་མཐོ་ཤོས་དེ་དབུ་མ་རང་རྒྱུད་པ་རེད། འོ་ད་ཁོང་ཚོ་གིས་གསུངས་པ་ནང་བཞིན་བྱས་ནས། ལུས་དེ་ཡང་ང་མ་ཡིན། སེམས་དེ་ཡང་ང་མ་ཡིན། ལུས་ཀྱི་ཆ་ཤས་རེ་རེ་ནས་མ་ཡིན། སེམས་ཀྱི་ཆ་ཤས་རེ་རེ་ནས་མ་ཡིན། རེད་བ། ད་ག་རེ་ཡིན་ཟེར་ལབ་ན། ལུས་སེམས་ཚོགས་པ་དེ་ཡིན། ད་འདི་ལབ་དོ་ཁ་བ་ད་ལུས་སེམས་ཚོགས་པ་དེ་ང་ཡིན། རེད་བ། ད་ལུས་སེམས་ཚོགས་པ་དེ་ང་ཡིན་ལབ་པ་ཡིན་ན། བྱས་ཙང་ད་དཀའ་ངལ་ག་རེ་འདུག་ག་ས་སྐྱོན་ག་རེ་འདུག་ཡང་། རྣམ་དཔྱོད་ཀྱི་ཐོག་ནས་དཔྱད་པ་བྱེད་དགོས། ང་ཟེར་ཡ་དེ་ལུས་སེམས་ཚོགས་པ་དེ་ཡིན་ན། ང་ག་དུས་ཡོད་ན་ཡང་ལུས་སེམས་ཚོགས་པ་དེ་ཡོད་དགོས་རེད། རེད་སོང་ང་། ང་ག་དུས་ཡོད་ན་ཡང་ལུས་སེམས་ཚོགས་པ་དེ་ཡོད་དགོས་ན། ད་ང་ཤི་བའི་རྗེས་སུ་ང་ཡོད་རེད་ཡོད་མ་རེད་ཟེར་ད་དྲིས་པ་རེད་ད། ང་ཤི་བའི་རྗེས་སུ་ང་ཡོད་རེད་བ། ང་ཤི་བའི་རྗེས་སུ་ང་ཡོད་ན། ང་ཤི་བའི་རྗེས་སུ་ལུས་སེམས་ཚོགས་པའི་ཚོགས་པ་དེ་ཡོད་རེད་པས་དྲི་བ་བཏང་ད། ལུས་སེམས་ཚོགས་པའི་ཚོགས་པ་ཡོད་ལབ་ན་ལུས་མེ་སྲེག་བཏང་ཚར་བ། ང་ཤི་བའི་རྗེས་སུ་ལུས་མེ་སྲེག་བཏང་ཚར་བ། ལུས་སེམས་ཚོགས་པའི་ཚོགས་པ་ག་པར་བཞག་ག་གཅིག་རེད། གཉིས་ནས། ལུས་སེམས་ཚོགས་པའི་ཚོགས་པ་དེ་ང་ཡིན་ལབ་པ་ཡིན་ན། ད། ང་ཡི་ལུས་སེམས་ལབ་ཡ་འདུག་བ། ང་ཡི་ལུས་སེམས་ལབ་ཡོང་དུས་ལུས་སེམས་ཚོགས་པ་དེ་ང་ཡིན་ན། ང་ཡི་ལུས་སེམས་ཚོགས་པ་དེ་ལབ་དུས་ང་ཡི་ང་ལབ་པ་ཐལ་འགྲོ་གི་རེད། ང་ཡི་ལུས་སེམས་ཚོགས་པ་ཟེར་ལབ་ཐུབ་ཀྱི་འདུག་བ། ཡིན་ནའི་ང་ཡི་ང་ལབ་ན་ཅིག་སྨྱོན་པའི་བཟོ་འདྲ་ཞིག་འདུག་བ། ང་ཡི་ང་ལབ་ཐུབ་ཀྱི་མི་འདུག་བ། ང་ཡི་ལུས་སེམས་ཚོགས་པ་དེ་ལབ་ཐུབ་ཀྱི་འདུག་བ། དེ་ཡིན་དུས་ང་ཡི་ལུས་སེམས་ཚོགས་པ་དེ་ང་ཡི་གདགས་གཞི་རེད་མ་གཏོགས་བཏགས་ཆོས་ང་དེ་རེད་མི་འདུག་འོ། རིགས་པ་གཅིག་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། ལུས་སེམས་ཚོགས་པའི་ཚོགས་པ་དེ་ང་བཞག་ན་ཡང་འགྲིག་གི་མི་འདུག་བྱས་ནས་ད་ངེད་ཀྱི་རྡོག་རྡོག་ལ་ཡོད་ད། སྒོམ་རྒྱག་ཡ་ཡོད་ན་མེད་ན་འདི་རེད་ད། ང་དེ་ལུས་ཀྱང་མ་རེད། ལུས་ཡིན་ན་སྐྱོན་འདི་འདུག་སྐྱོན་འདི་འདུག་སྐྱོན་འདི་འདུག་ཟེར་ནས་ཤེས་རབ་ཀྱིས་གནོད་བྱེད་བཏང་ནས་བཀག་ ང་དེ་སེམས་ཡང་རེད་མི་འདུག་སེམས་དེ་ཡིན་ན་སེམས་རགས་པ་རེད་པས། ཕྲ་ག་ས་དགེ་བའི་སེམས་རེད་པས། མི་དགེ་བའི་སེམས་རེད་པས། ལུང་མ་བསྟན་གྱི་སེམས་རེད་པས། ཤེས་པ་རགས་པ་དེ་རེད་པས། ཕྲ་བ་རེད་པས། ཤིན་ཏུ་ཕྲ་བ་རེད་པས། རིགས་པས་བཏང་ནས་དེ་ཡང་བཀག་ད་ང་དེ་ལུས་སེམས་རེ་རེ་ནས་མ་ཡིན་ཙང་ཚོགས་པ་དེ་ཡིན་ལབ་སོང་ན། ཨ་ནི་ཚོགས་པ་དེ་ཡིན་ན་ང་ཡོད་ན་ལུས་སེམས་ཚོགས་པ་ཡོད་པས་ཁྱབ་ད་ཟེར། ལུས་སེམས་ཚོགས་པ་དེ་ང་ཡི་གདགས་གཞི་རེད་འདུག་ང་རེད་ཀྱི་མ་རེད། གདགས་གཞི་བཏགས་ཆོས་འགལ་གྱི་རེད་ཟེར་བ་འདུག་སེ་མ་བསམ་བློ་བཏང་ནས། ད་ང་ཟེར་ཡ་དེ་ལུས་ཀྱི་སྟེང་ནས་ཡང་མི་འདུག་སེམས་ཀྱི་སྟེང་ནས་ཡང་མི་འདུག་ལུས་སེམས་ཚོགས་པའི་སྟེང་ནས་ཡང་བཙལ་ན་རྩ་བ་ཉིད་ནས་རྙེད་རྒྱུ་མི་འདུག་ད་ཟེར་ནས་ཐག་བཅད་དགོས་རེད་ད། འདིའི་ཁ་ཐུག་དེ་ལ་བསམ་བློ་དངོས་གནས་ཡག་པོ་ཅིག་བཏང་གི་ཡིན་ན། ང་དེ་ལུས་སེམས་ཀྱི་སྟེང་ནས་ཡོད་ཤག་ཤག་བྱས་ནས་བསམ་བློ་ཅིག་ཡོད་པ་ཡིན་ཙང་། ཡོད་པ་ནང་བཞིན་གྱི་དངོས་གནས་དྲང་གནས་བློ་གཟུ་བོར་གནས་ནས་དཔྱད་ཡོང་དུས། ལུས་སེམས་ཀྱི་སྟེང་ནས་ང་ཟེར་མཁན་ཅིག་ཁྱོན་ནས་བཞག་ཡ་མེད་པ་ཆགས་དུས། ང་ག་པར་ཕྱིན་ཡིན་ན་ང་མི་འདུག་བསམ་པ་ཅིག་སླེབས་ཀྱི་རེད་ད། ད་དུང་དཔེ་ཁོ་རང་ཞེད་སྣང་སླེབས་ཡ་གི་ཉེན་ཁ་ཡོད་རེད། འདི་དཔེ་ཡག་པོ་བརྩི་དགོས་རེད་ད། ང་དེ་ལུས་སེམས་ཀྱི་སྟེང་ནས་བཙལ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 ་ནས་ང་ཡོད་ལབ་ཡ་དེ། ལུས་དེ་ཡང་ཕར་ཕུད། སེམས་དེ་ཡང་ཕར་ཕུད། ལུས་སེམས་ཚོགས་པ་དེ་ང་སུ་དེ་དཔེ་བཞག་ས་མེད་དེ་ངེས་ཅིག་ང་དཔེ་ཡོད་ཤག་བརྩིས་ནས། ད་སོ་སོའི་ངོས་ནས་ང་ཟེར་ཡ་དེ་ད་དཔེ་དོན་གྱི་ངོས་ནས་ཡོད་ཤག་ར་ཅིག་བརྩིས་བསྡད་ཡ་དེ་མཐའ་གཅིག་མེད་པ་འདྲ་བོ་ཆགས་ཡོང་དུས། ཁྱད་མཚར་ག་རེ་ཅིག་ཡིན་ན་བསམ་པ་འདྲ་བོ་ཅིག་དེ་འདྲས་ཆགས་ཡ་ཡོད་རེད། ཨོ་དེ་འདྲས་ཅིག་ཆགས་སོང་ན། ཨོ་སྟོང་པ་ཉིད་ཀྱི་བསམ་བློ་ཨོ་སུ་ཡོང་གི་ཡོད་པའི་རྟགས་རེད། རེད་སོང་ཨ། ད་དུང་འདུག་བྱས་ནས་དཔྱད་པ་བྱས་དཔྱད་པ་བྱས་ནས་གང་འཚམ་གཞུག་གུ་དེ་ལ་ད་གིན་ཞུས་པ་ནང་བཞིན། ང་རྟེན་ཅིང་འབྲེལ་བར་འབྱུང་བ་རེད་ཤག་ཟེར་དུས་ཆད་མཐའ་དེ་བཀག་ང་བཏགས་དོན་བཙལ་ན་རྙེད་ཀྱི་མི་འདུག་དེ་འདྲ་ཡིན་ཙང་ང་རང་བཞིན་གྱིས་མི་འདུག་ཟེར་ཡོང་དུས་རྟག་མཐའ་བཀག་དེ་འདྲའི་གི་རྟག་མཐའ་དང་ཆད་མཐའ་གཉིས་ཏག་ཏག་བཀག་ཐུབ་པ་ཅིག་བྱུང་ན། ཨ་ནི་ང་ཟེར་ཡ་དེ་ཨ་ནི་རང་གི་ངོས་ནས་མེད་བསྡད་མཁན། ཡིན་ན་ཡང་མེད་པ་མ་རེད་ཤག་མྱོང་བའི་ཐོག་ནས་བློ་ལ་བློ་རྟོག་པས་ཀྱི་བཏགས་ཙམ་དེ་འདྲ་ཅིག་སྒང་ལ་འདུག་ཟེར་མཁན་ཅིག་ར་འཕྲོད་ཡོང་དུས། ཨ་ནི་ཆོས་ང་རྟོག་པས་བཏགས་པ་ཙམ་དུ་གྲུབ་ཤག་ཟེར་ཧ་གོ། རྟོག་པས་བཏགས་པ་ཙམ་དུ་གྲུབ་པ་དེ་ཏག་ཏག་ཧ་གོ་ཡོང་དུས། རྟོག་པས་བཏགས་པ་ཙམ་མ་ཡིན་པ་རང་གི་ངོས་ནས་མི་འདུག་ཟེར་ནས། ཨ་ནི་ཐག་བཅད་ནས་མེད་དགག་སྟོང་སང་དེ་ལ་གང་ཐུབ་ཐུབ་པ་སེམས་དེ་བསྡད་དགོས་རེད། ད་འདི་ཞི་གནས་ཡོད་ན་དགའ་རོགས་བསྡད་ཐུབ་ཀྱི་རེད། ཞི་གནས་མེད་པ་ཡིན་ན་ཡང་སྟོང་སང་ཅིག་ཤར་བྱས། ཁྱུག་ཙམ་རིང་ག་ཅིག་སྟོང་སང་ཅིག་ཤར་བྱས་ཡོང་གི་རེད། ད་འདི་སྒང་ལ་ཨ་ནི་གཞུག་གུ་ག་ལེ་ག་ལེ་ཞི་གནས་བསྒོམས་ན། ཨ་ནི་སྟོང་ཉིད་ལ་དམིགས་པའི་ཞི་གནས་ཟེར་དེ་ཡོང་གི་རེད་པ། དེ་ཡིན་དུས་དང་པོ་སྟོང་ཉིད་དེ་ངེས་དགོས་དོ། སྟོང་ཉིད་དེ། འོ་ད་དེ་ཡིན། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད་ངས་ད་རིང་འདི་ཞུས། ང་ཡི་སྟེང་དུ་བརྟག་དཔྱད་འདི་འདྲས་ཅིག་བྱས་ནས་ང་རང་གི་ངོས་ནས་མི་འདུག་ཟེར་ཅིག་བློ་ལ་ཅིག་ཤར་ཐུབ་པ་ཡིན་ན། ཨ་ནི་གཞི་ནས་ངའི་ལག་པ་རང་གི་ངོས་ནས་མི་འདུག་ངའི་རྐང་པ་རང་གི་ངོས་ནས་མི་འདུག་ཅོག་ཙེ་ལ་སོགས་པ་དེ་ཚོ་ག་རེ་ཡིན་ན་ཡང་མཐོང་བསྡད་པ་དེ་ཚོ་ཨ་ནི་རང་གི་ངོས་ནས་མི་འདུག་ཟེར་དུས། གང་ཟག་གི་སྟེང་གི་སྟོང་ཉིད་ཤེས་པ་ཡིན་ཙང་གང་ཟག་གི་བདག་མེད་ཤེས། ཕུང་སོགས་ཀྱི་ཆོས་ཀྱི་སྟེང་དུ་སྟོང་པ་ཉིད་ཤེས་པ་ཡིན་ཙང་ཆོས་ཀྱི་བདག་མེད་ཤེས། ཨ་ནི་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས་ཀ་ཤེས་ནས། ད་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་འདི་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཤག་ཟེར་ནས་བསམ་བློ་བཏང་ནས། ཨ་ནི་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་སྟོང་པ་ཉིད་དུ་གྱུར་ཟེར་ཏག་ཏག་ཁོ་རང་ཡོང་གི་འདུག་བ། འོ་ད་དེ་རེད། འོ་ད་འདུག་དགོངས་པ་བཞེས་དགོས་རེད། ད་ངས་ད་རིང་དེ་སྒོམ་རྒྱག་སྟངས་དེ་འདུག་ཞུས་པ་རེད། རེད་སོང་ཨ། འོ་ད་འདུག་སེ་བྱས། ད་དེ་ནས་ཨ་ལེ་ཏེ་ཞུ་བ་སྐར་མ་གཅིག་སྒུག་ཨ། འོ་ད་འདུག་སེ་བྱས་ནས་ཡུལ་གྱི་འོད་གསལ་སྒོམ་ཟེར་དུས་དེ་ལྟར་སྒོམ་དགོས་རེད། ཧ་གོ་སོང་ཨ། དེ་སྒོམ། ད་དེ་སྒོམ་འདི་ཙམ་མདོ་སྔགས་ཐུན་མོང་གི་སྟོང་ཉིད་རེད་བ། ད་དེ་ནས་གཉིས་པ་ཡུལ་ཅན་འོད་གསལ་སྒོམ་དགོས་རེད། ད་ཡུལ་ཅན་འོད་གསལ་སྒོམ་སྟངས་ལ་མང་པོ་ཡོད་རེད་དེ། མདོར་བསྡུས་པ་གོ་བདེ་བ་ཅིག་ཞུས་བཞག་ན། ཡུལ་ཅན་འོད་གསལ་སྒོམ་ཡོང་དུས་ཙམ་པ། ཨ་ནི་བླ་མ་དང་ཡི་དམ་དབྱེར་མེད་དེ་ད་གིན་དེ་སྤྱི་གཙུག་སྒང་ལ་སྒོམ་ནས་ཡོད་རེད་བ། དེ་རྩ་དབུ་མ་ནས་མར་ག་ལེ་མར་ཞུགས། རྩ་དབུ་མ་ནས་མར་ལྟེ་རྩ་དབུ་མ་ཡོད་རེད་བ། ལྟེ་བ་ནས་དེའི་བར་དུ་རྩ་དབུ་མ། འོ་དེ་ནས་མར་ཞུགས། སྙིང་གའི་ཁ་ཐུག་གི་ཕ་ལས་བྱུང་བའི་ཁམས་དཀར་པོ། མ་ལས་བྱུང་བའི་ཁམས་དམར་པོ་གའུ་ཁ་སྦྱར་གྱི་ཚུལ་དུ་ཡོད་བསྡད་པ་ཅིག་སྙིང་གའི་ཁ་ཐུག་དེ་ལ་ཡོད་རེད། འོ་འདི་གི་ནང་ལོགས་ལ་རང་སེམས་ཀྱི་ངོ་བོ་ཧཱུྃ་ཅིག་བསྒོམ། ཧཱུྃ་དཀར་པོ་ཅིག་བསྒོམ། དེ་ནས་ཧཱུྃ་དཀར་པོ་དེ་བསྒོམས་ནས། ཨ་ནི་བླ་མ་ཡི་དམ་དེ་ཡར་ནས་མར་ཕེབས། ཧཱུྃ་དེ་ལ་ཞུགས། སོ་སོའི་སེམས་དེ་ཡང་ཧཱུྃ་དེ་ལ་ཡར་ཞུགས་ནས། དེ་འདྲའི་ཅིག་གི་ངང་ནས་བླ་མ་ཡི་དམ་རང་སེམས་གསུམ་དབྱེར་མེད་གྱུར་སོང་བསམ་ནས། དེ་འདྲའི་ཅིག་གི་ངང་ལ་ཨ་ནི་མཉམ་པར་བཞག་ནས་ག་ས་དེ་འདྲའི་ཅིག་གི་ངང་ལ་ད་གིན་སྟོང་པ་ཉིད་བསམ་བློ་བཏང་། མདོ་སྔགས་ཐུན་མོང་གི་སྟོང་ཉིད་བསམ་བློ་བཏང་ཟིན་པ་དེ་སླར་ཡང་དྲན་གསོ་བཏང་ནས། འོ་ད་ཡུལ་གྱི་ཆ་ནས་སྟོང་པ་ཉིད་རྟོགས་བསྡད་མཁན། སེམས་ཀྱི་ཆ་ནས་བླ་མ་ཡི་དམ་རང་སེམས་གསུམ་དབྱེར་མེད་དུ་གྱུར་པའི་ཤེས་པ་ཕྲ་ཤོས་དེ་འདྲ་ཅིག་ཨ་ནི་མངོན་དུ་གྱུར་སོང་བསམ་ནས་མོས་པ་བྱས་ནས། ད་བསྐྱེད་རིམ་ཡིན་ཙང་མོས་པ་མ་བྱེད་རང་བྱེད་རེད། འོ་ད་མོས་པའི་ཐོག་ནས་ཏོག་ཙམ་ཨ་ནི་བླ་མ་ཡི་དམ་རང་སེམས་སུ་དབྱེར་མེད་དུ་གྱུར་པ་ལ་མཉམ་པར་བཞག་ན། སྟོང་པ་ཉིད་རྟོགས་མཁན་གྱི་བླ་མ་ཡི་དམ་རང་སེམས་སུ་དབྱེར་མེད་དུ་གྱུར་པ་དེ་འདྲའི་ཅིག་ལ་ཡ་ཨ་ནི་ཅིག་གི་མཉམ་པར་བཞག་ན་འགྲིག་གི་ཡོད་རེད་ད། རེད་སོང་བ། ད་འདི་དཔེ་འདི་རེད་ད། ལས་སླ་ཤོས་འདི་རེད་ད། དེ་རེད། ད་ད་དུང་འདིའི་སྒང་ལ་ཏོག་ཙམ་ཟབ་ཏུ་བཏང་གི་ཡིན་བསམ་ན། ཨ་ནི་ཐིམ་རིམ་དེ་ཚོ་སྒོམ་ཡ་ཡོད་རེད། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ། རྣམ་ཤེས་སྣང་བ་ལ་ཐིམ། སྣང་བ་མཆེད་པ་ལ་ཐིམ། མཆེད་པ་ཉེར་ཐོབ་ལ་ཐིམ། ཉེར་ཐོབ་འོད་གསལ་ལ་ཐིམ་ཟེར་ནས། ཐིམ་རིམ་བརྒྱད་དེ་ཚོ་བསྒོམས་ནས། ཨ་ནི་ཤེས་པ་ཕྲ་མོ་ཅིག་ཡ། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་པ་ཕྲ་མོ་ཅིག་མངོན་དུ་གྱུར་པ་ཅིག་ཉམས་ལེན་བྱས་ནས། ཨ་ནི་མཉམ་པར་བཞག་ཡ། འོ་ད་དེ་དེ་ལས་ཟབ་པ་ཡིན་པ་རེད། རེད་སོང་ཨ། འོ་དེ་རེད། ད་དེ་ནང་བཞིན་བྱས་ནས་ད་སྒོམ་སྟངས་ཡོད་རེད། ད་དེ་དཔེ་ཆ་ནང་ལ་ཐོན་གི་རེད་ད། ངས་ཡང་ད་ཁྱེད་རང་ཚོ་ལ་ག་རེ་ཞུ་གི་ཡིན་ལབ་ན། ལས་དང་པོ་བའི་གནས་སྐབས་ལ། ཡུལ་ཅན་འོད་གསལ་དེ་ཡག་པོ་ཅིག་སྒོམ་ཡ་ཁག་པོ་རེད། ད་ཨུ་ཚུགས་རྒྱག་ནས་ཅིག་སྒོམ་ནས་མོས་པ་བྱས་ན་འགྲིག་གི་རེད། ཡུལ་གྱི་འོད་གསལ་དེ་ཡག་པོ་སྒོམ་ཐུབ་ཀྱི་རེད། དེ་ཡིན་ཙང་ཤུགས་གཙོ་བོ་ཡུལ་གྱི་འོད་གསལ། སྟོང་ཉིད་སྒོམ་ཡ་ལ་ཤུགས་དེ་གཙོ་བོ་རྒྱབ། སྟོང་ཉིད་རྟོགས་པའི་ཡུལ་ཅན་ཤིན་ཏུ་ཕྲ་བ་གཉུག་སེམས་སྒོམ་ཡ་དེ་ཤུགས་གཙོ་བོ་མ་རྒྱབ། མོས་པ་བྱས། ཡིད་ཆེས་བྱས་འདུག་བསྡད་ན་འགྲིག་གི་རེད། མ་འོངས་པ་ཨ་ནི་ཅིག་གི་མདོ་ཕྱོགས་ཀྱི་ལམ་རིམ་ཆ་ཚང་སྒོམ། སྔགས་ཀྱི་ཨ་ནི་ཡི་དམ་ཅིག་ཨ་ནི་སོ་སོ་གཏན་འཁེལ། དེ་དང་འབྲེལ་ནས་ཨ་ནི་ཅིག་གི་བདག་བསྐྱེད་ཟེར་དེ་འདྲ་ཡོད་རེད། འཇིགས་བྱེད་ཀྱི་བདག་བསྐྱེད། གསང་བ་འདུས་པའི་བདག་བསྐྱེད། ཨ་ནི་ཅིག་གི་བདེ་མཆོག་གི་བདག་བསྐྱེད། རྣལ་འབྱོར་མའི་བདག་བསྐྱེད། ས་སྐྱ་ཡིན་ན་ཀྱེ་རྡོར་གྱི་བདག་བསྐྱེད། དེ་ནང་བཞིན་གྱི་ཡོད་རེད། ད་གང་ལྟར་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ག་རེ་ཡིན་ན་ཡང་། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་བསྒོམ་པའི་གི་མན་ངག་མི་འདྲ་བ་མི་འདྲ་བ་མི་འདྲ་བ་ཡོད་རེད། ཨོ་དེ་འདྲས་ཅིག་སྐབས་དེ་དུས་ཨ་ནི་སོ་སོའི་ངོས་ནས་མན་ངག་དེ་ཞུས་ནས་བསྒོམ་ན། ཨ་ནི་དངོས་གནས་ཡུལ་ཅན་འོད་གསལ་དངོས་གནས་དེ་ད་དེ་དུས་ཡག་པོ་ཡོང་གི་རེད། རེད་སོང་ཨ། ད་ལྟ་ང་རང་ཚོ་ལས་དང་པོ་བའི་སྐབས་ལ་ཐུན་དྲུག་སྒོམ་པའི་སྐབས་ལ་གཙོ་བོ་ཡུལ་གྱི་འོད་གསལ་སྟོང་ཉིད་དེ་ལ་ཤུགས་བརྒྱབ་ནས་སྒོམ་ཡ་དེ་གལ་ཆེན་པོ་རེད། ཨོ་ད་དེ་ཞུ་གི་ཡོད་ད། ད་དེ་སི་ཡ། 64 བྱས། བཞི་པ། སྔགས་ཐུན་མོང་མ་ཡིན་པའི་བླ་མའི་རྣལ་འབྱོར་བསྒོམ་པ་ནི། ཐུན་དྲུག་ལས། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག། རང་གི་སྤྱི་བོའི་གཙུག་ཏུ་ས་མ་ཛ། ས་མ་ཛ་ཟེར་དུས་འཁོད་པའི་སྐད་ཆ་རེད། སྤྱི་གཙུག་ལ་འཁོད་པ། སླར་ཡང་དགྱེས་ཤིང་། རང་དང་རོ་གཅིག་ལ་དོ། རོ་གཅིག་ཟེར་དུས་དབྱེར་མེད། རང་དང་དབྱེར་མེད་གྱུར། བྱས་ཙང་ཀ་སྤྱི་གཙུག་ལ་བླ་མ་ཡི་དམ་དབྱེར་མེད་ཡིན་པ་བྱས། ད་འདི་རྩ་དབུ་མ་ནས་མར་ཞུ་ནས་རང་སེམས་དང་དབྱེར་མེད་ཆགས་དུས་བླ་མ་ཡི་དམ་རང་སེམས་གསུམ་དབྱེར་མེད་ཆགས་ཀྱི་མི་འདུག་པས། ཆགས་ཀྱི་འདུག་བ། འོ་དེ་ལ་སྔགས་ཀྱི་བླ་མའི་རྣལ་འབྱོར་ཟེར་ད། སླར་ཡང་དགྱེས་ཤིང་རང་དང་རོ་གཅིག་གྱུར་ཞེས། ད་དེ་ཟེར་ཡ། རང་ལ་སྟོང་ཉིད་ཀྱི་ངེས་པ་ཇི་ལྟར་ཡོད་པ་གསལ་བཏབ་སྟེ། བདེན་སྟོང་ལ་ཅུང་ཟད་མཉམ་པར་འཇོག་པ་ནི། ངེས་དོན་གྱི་བླ་མའི་རྣལ་འབྱོར་དང་། ཡེ་ཤེས་ཀྱི་ཚོགས་བསགས་པ་དང་། བསྲུང་བའི་མཆོག་དང་། རྩ་ལྟུང་11པ་བསྲུང་ཚུལ་ལོ། རྩ་ལྟུང་11པ་ག་རེ་རེད། རྩ་ལྟུང་11པ་ག་རེ་རེད། རྩ་ལྟུང་ག་རེ་ཟ་དེ། བླ་མར་བརྙས་སྨོད་བསླབ་བྱར་ཁྱད་གསོད་ཅིང་། སྤུན་ལ་སྐྱོན་བརྗོད་འགྲོ་ལ་བྱམས་པ་སྤོང་། རྨད་བྱུང་གསུམ་དུ་མདོ་སྔགས་ཆོས་ལ་སྨོད། མ་སྨད་གསང་སྒྲོག་རང་གི་ཕུང་པོ་ཉིད། སྟོང་པ་ཉིད་སྤོང་ཟེར་དེ་རེད་ད། སྟོང་པ་ཉིད་སྤོང་། སྡུག་ཅན་མཛའ་བོ་བསྟེན། ལྟ་བ་མ་དྲན། ཨོ་ལྟ་བ་མ་དྲན་དེ་རེད། ལྟ་བ་མ་དྲན། ཁྱེད་རང་ཚོ་འདི་ཅིག་དོ་སྣང་སྤྲད་ཨ། དཔེ་དུས་ཀྱི་འཁོར་ལོས་མཚོན་པའི་དབང་། སྔགས་དང་འབྲེལ་བའི་སྔགས་ཀྱི་སྡོམ་པ་དང་འབྲེལ་བའི་དབང་ཞུས་ཚར་ན། ཉི་མ་རེ་རེ་ལ་སྟོང་པ་ཉིད་ཐེངས་མ་དྲུག་དྲན་དགོས་ཀྱི་ཡོད་རེད་ད། ཉི་མ་རེ་རེ་ལ་སྟོང་ཉིད་ཀྱི་ལྟ་བ་ཐེངས་མ་དྲུག་མ་དྲན་ན། ཨ་ནི་ག་རེ་ཆགས་ཀྱི་ཡོད་རེད། ལྟུང་བ་འཁུར་གྱི་ཡོད་རེད། ད་དུང་འདི་ནང་ལ་རྩ་ལྟུང་རེད་འདུག་བ། ལྟ་བ་མ་དྲན། སྟོང་ཉིད་ཀྱི་ལྟ་བ་མ་དྲན་པ་དེ། འདི་ཡིན་ཙང་། སྟོང་ཉིད་ཀྱི་ལྟ་བ་ལ་ཁྱོན་ནས་དོ་སྣང་མ་སྤྲད་ཡ་དེ་སྐྱོན་ཆེན་པོ་རེད་མི་འདུག་བས། སྐྱོན་ཆེན་པོ་རེད་འདུག་བ། བྱས་ཙང་ང་རང་ཚོ་དབང་དེ་ཞུས་ཆོག་ཆོག་རེད་དེ། དབང་གི་ནང་ལ་དམ་ཚིག་ག་རེ་ག་རེ་ཡོད་པ་དེ་དོ་སྣང་ཁོ་རང་མི་འདུག་དེ་ནོར་འཁྲུལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་དབང་ཞུས་པའི་ཁེ་བཟང་ཡང་ལེན་དགོས་ལས། དམ་ཚིག་ཉམས་པའི་གྱོང་དེ་ཡང་འཁྱེར་རྒྱུ་ཡོད་མ་རེད། གནད་འགག་ཅིག་ཤེས་སོང་ངས། ངས་ཚིག་ག་འདྲ་ཞིག་ལབ་སོང་། དབང་ཞུས་པའི་ཁེ་བཟང་ཡང་ལེན་དགོས་རེད། དེ་དང་མཉམ་དུ་དམ་ཚིག་ཉམས་པའི་གྱོང་དེ་ཡང་འཁྱེར་རྒྱུ་ཡོད་མ་རེད། ང་ཚོ་མང་ཆེ་བ་ག་རེ་དབང་ཞུས་པའི་ཁེ་བཟང་དེ་ལེན། དམ་ཚིག་ཉམས་པའི་གྱོང་དེ་ཡང་ལེན་གྱི་འདུག་བ། འོ་འདི་འདྲ་བོ་བྱས་པ་རེད་ད། རེད་བ། དབང་ཞུ་དུས་ཙམ་པ་བག་ལེབ་ཡག་པོ་བཀྲག་པའི་བཟོ་འདྲ་བྱས་རེད། དཀར་ཐིང་ཐིང་བྱས། ད་དཀར་པོ་འདུག་ལབ་ས་ར་གཞུག་གུ་དམ་ཚིག་དེ་ཚོ་སྣང་མེད་བཏང་རེད་བ། བག་ལེབ་མར་དེ་འདྲ་ནག་ཐི་རེ་བཟོས་བཞག་རེད། ད་གིན་ཞིམ་མདོག་ཁ་པོ་དེ། འོ་ད་འདི་འདྲ་འདྲ་བོ་ཅིག་ཆགས་འགྲོ་བྱེད་དགོས་རེད། འབྲུག་པ་ཀུན་ལེགས་ཀྱིས་དཔེ་ས་སྐྱ་གོང་མ་ལ་ཡ། སྐབས་དེ་དུས་ས་སྐྱ་གོང་མ་དེ་སུ་ཡིན་ན། དཔེ་ཞེ་པོ་ཅིག་བྱུང་ཤག་ཁོང་གཉིས་དཔེ་འཆམ་པོ་ཞེ་པོ་ཅིག་འདུག་བ། ཕར་ཚུར་རྩེད་མོ་རྩེ་གི་འདུག་བ། བྱས་ཙང་ས་སྐྱ་གོང་མ་གིས་འབྲུག་པ་ཀུན་ལེགས་ལ་ག་རེ་ཡིན་ན་ཅིག་ཚིག་སྡུག་ག་ཅིག་གསུངས་རེད། ག་རེ་ཟ་ཁྱེད་རང་ག་རེ་ཟ་སྨྱོ་རྟགས་སྟོན་གི་ཡོད་ཡིན་ན་ག་རེ་ཡིན་ན་ཅིག་གསུངས་རེད། འབྲུག་པ་ཀུན་ལེགས་ཀྱིས་ཨ་ནི་སྐུ་རྩེད་དང་སྦྲགས་ནས་ས་སྐྱ་གོང་མ་ལ། དབང་བསྐུར་མང་པོ་བསྐུར་ལགས་སམ། དམ་ཉམས་མང་པོ་ཟོས་ལགས་སམ་ཟེར། ས་སྐྱ་གོང་མ་དང་དབང་ཞུ་བསྐུར་དགོས་ཟེར་བ། ག་བ་ག་ས་ཕེབས་ནས་དབང་བསྐུར་དགོས་ཟེར་བ། ད་ཁྱེད་རང་དབང་བསྐུར་ཡས་ད་ཡག་པོ་རེད། དབང་བསྐུར་ཡོང་དུས་བླ་མས་ཀྱི་སློབ་མ་ལ་དམ་ཚིག་ག་རེ་ག་རེ་སྲུང་དགོས་ཀྱི་ཡོད་པ་དང་དམ་ཚིག་སྲུང་ཡས་ཀྱི་ཐོག་ལ་ཨ་ནི་འབད་བརྩོན་མ་གནང་ཡིན་ན་དམ་ཉམས་རྐྱང་རྐྱང་གི་ཁེངས་བསྡད་ཀྱི་འདུག་གསུངས་ད། བྱས་ཙང་ཀ་འབྲུག་པ་ཀུན་ལེགས་ཀྱི་བཀའ་བཀྱོན་འདི་ཚ་པོ་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས་ང་ཚོ་དབང་ཞུས་པའི་ཁེ་བཟང་ཡང་ལེན་དགོས་རེད། དམ་ཚིག་ཉམས་པའི་གྱོང་དེ་ལེན་རྒྱུ་ཡོད་མ་རེད། འོ་ད་འདི་གཟབ་གཟབ་གནང་། དེ་འདྲ་ཡིན་ཙང་ཉི་མ་རེ་རེ་ལ་ཡང་ལྟ་བ་སྟོང་ཉིད་ཀྱི་ལྟ་བ་དེ་དྲན་དགོས་ཀྱི་ཡོད་ཙང་ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཨ་ནི་སློབ་སྦྱོང་བྱེད་དགོས་ཟེར་ཁ་ཤས་སྤྱང་པོ་འདུག་ད་ཡང་ངོ་མ་ང་ལ་གཅིག་དྲི་བ་བཏང་རྒན། ཨ་ནི་དམ་ཚིག་ནང་ལ་ཉི་མ་རེ་རེ་སྟོང་ཉིད་ལྟ་བ་དྲན་དགོས་རེད་གསུང་གི་འདུག་གལ་ཏེ་དེ་འདྲ་ཡིན་ན། སྟོང་ཉིད་ཀྱི་ལྟ་བ་ཁོ་རང་མེད་མཁན་ཡིན་ན་ག་རེ་དྲན་དགོས་རེད། ད་ཁོས་འདི་ལབ་དགོས་རེད་ཡིན་རྒྱུ། ང་སྟོང་ཉིད་ཀྱི་ལྟ་བ་དྲན་པ་ལ་ཨ་ལས་ལྟ་བ་ཁོ་རང་ཡོད་མ་རེད། ང་དྲན་དགོས་ཀྱི་ཨ་ཡོད་ཟེར་རེད། དངོས་གནས་བྱས་ན་དོན་དག་དེ། སྟོང་ཉིད་ཀྱི་ལྟ་བ་དེ་དྲན་དགོས་ཀྱི་ཡོད་ཙང་སྟོང་ཉིད་ཀྱི་ལྟ་བ་ལ་ཐོས་བསམ་སྒོམ་པ་བྱས་ནས་སྟོང་ཉིད་རྟོགས་ཐུབ་པ་ཅིག་སྔོན་ལ་བྱེད་དགོས་རེད་ད། ད་དེ་བྱེད་པ་དེ་གཞིར་བཞག་བྱས་ནས་ལྟ་བ་དྲན་གསུང་གི་ཡོད་རེད་བ། རེད་བ། བྱས་ཙང་འདི་འདྲ་ཡིན་དུས་ང་ཚོ་གིས་འབད་བརྩོན་བསྟེན་དགོས་ཀྱི་རེད། འོ་ད་དེ་རེད། བྱས་ཙང་ད་འདི་འདི་འདྲ་ཡིན་པ་ཡིན་དུས་འོ་ད་འདི་ངས་ཞུས་པ་དེ་འདི་གཟབ་གཟབ་མ་བྱས་ན། སྟོང་ཉིད་ལ་དོ་སྣང་མ་སྤྲད་ན་དེ་ཚོའི་དམ་ཚིག་དེ་ཚོ་ཞེ་པོ་ཅིག་ཉམས་ཡས་ཀྱི་ཉེན་ཁ་ཡོད་རེད། འོ་ཡ། ད་ཡང་འགའ་ཤས་ཀྱིས་ཡང་དེ་འདྲས་ཟེར་གྱི་འདུག་བ། ད་ང་ཚོ་དུས་འཁོར་དབང་ཆེན་རེད་དེ་ལབ་པ་དེ་འདྲས་རང་ཞུས་ནས་ད་དམ་ཚིག་མང་པོ་ཞིག་ཐོན་ཡོད་རེད་དེ་རེད་མ། ད་ང་ཚོ་ལ་ཡ་དམ་ཚིག་དེ་ཚོ་གྲས་དེ་ཨ་ནི་དགོས་ཀྱི་རེད་པས་ལབ། ད་དམ་ཚིག་ཉམས་རེད་པས། དམ་ཚིག་ཉམས་པའི་སྐྱོན་དེ་ཚོ་དགོས་ཀྱི་རེད་པས་ལབ། ད་དམ་ཚིག་ཉམས་པའི་སྐྱོན་དེ་ཨ་ནི་འགའ་ཤས་ཀྱིས་ཟེར་ན་དམ་ཚིག་ཉམས་པའི་སྐྱོན་དེ་དགོས་ཀྱི་ཡོད་ས་མ་རེད། དམ་ཚིག་ཉམས་པའི་སྐྱོན་དགོས་པ་ལ་དམ་ཚིག་དེ་ཉམས་དགོས་རེད། དམ་ཚིག་ཉམས་པ་ལ་སོ་སོ་ལ་ཡང་དམ་ཚིག་ སྡོམ་པ་འདི་གས་འདི་དངོས་གནས་ཐོབ་དགོས་རེད་བ། དམ་ཚིག་སྡོམ་པ་དངོས་གནས་ཁོ་རང་ཐོབ་ཡོད་ས་མ་རེད། ཨོ་དེ་འདྲས་ཟེར་མཁན་ཡོད་རེད་ད། ད་ཁག་ཁག་མི་འདུག་བ། དངོས་གནས་དྲང་གནས་ཀྱི་སྡོམ་པ་ཐོབ་ཡོད་མེད་ཡང་ཐེ་ཚོམ་རེད་འདུག་བ། དུས་འཁོར་དབང་ཆེན་ཞུ་ག་འགྲོ་ན་ཨ་ནི་སྡོམ་པ་ཐོབ་པས་ཁྱབ་ཀྱི་རེད་པས་ལབ་ན་ཡང་དེ་ཁག་པོ་རེད། བྱས་ཙང་ད་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ད་གང་ལྟར་སོ་སོས་སོ་སོའི་རྒྱུད་ཚོད་ལ་བལྟས་ནས་སོ་སོའི་ངོས་ནས་སྡོམ་པ་ཞུས་ནས་ཐོབ་ཡོད་བསམ་པ་ཅིག་གི་ཡིད་ཆེས་གཙང་མ་ཡོད་ན་ད་དམ་ཚིག་ཉམས་མེད་ཀྱི་སྐྱོན་དེ་ཚོ་བྲལ་ཏེ་ཚང་མ་སླེབས་ཀྱི་རེད་བ། ད་དབང་ཞུ་ག་ད་འགྲོ་ཡིན། ད་དབང་ཐོབ་ཨ་ཡོད། ད་སྡོམ་པ་ཅིག་ཚོ་ཐོབ་མ་སོང་བསམ་པ་ཅིག་ཡོད་ན་ཨ་ནི་དམ་ཚིག་ཉམས་མེད་དེ་མཛད་ཞེ་དྲག་ཡོད་ཀྱི་མ་རེད་བ་ད། འོ་ད་དེ་རེད། ད་གང་ལྟར་ག་རེ་ཡིན་ན་མིན་ན་འདྲ། བླ་མ་ཚད་དང་ལྡན་པའི་བླ་མ་ཚོ་གིས་དེ་འདྲ་གསུང་གི་འདུག་ད་དབང་ཞུ་ག་འགྲོ་དུས་དད་པ་ནི་ཡོད་རེད། དེ་ཡིན་ཙང་དབང་ཞུ་ག་འགྲོ་དུས་དབང་མཚན་ཉིད་ཚང་བ་ཐོབ་ཡང་སྲིད། མཚན་ཉིད་ཚང་བ་ཅིག་ཐོབ་མེད་ན་ཡང་རྗེས་སུ་མཐུན་པ་ཅིག་ཏན་ཏན་ཐོབ་ཡོད་རེད། དེ་འདྲ་ཡིན་ཙང་མཚན་ཉིད་ཚང་བ་ཐོབ་པ་ནང་བཞིན་གྱི་དམ་ཚིག་འདི་གས་འདི་རྗེས་སུ་མཐུན་པ་ཐོབ་ཡོད་ན། གང་ཐུབ་ཅི་ཐུབ་ཀྱི་དམ་ཚིག་དེ་ཚོ་སྲུང་བཞག་ན་ཡག་གི་རེད། དེ་འདྲ་གསུང་གི་ཡོད་རེད་ད། བྱས་ཙང་འདི་ཡིན་པ་ཡིན་དུས་ད་འདི་ང་ཚོ་དགོངས་པ་བཞེས་དགོས་འདུག་བ། དབང་མཚན་ཉིད་ཚང་བ་ཅིག་ཐོབ་ཡོད་དམ་མེད་ཐེ་ཚོམ་ཡིན་ན་ཡང་དབང་རྗེས་སུ་མཐུན་པ་ཅིག་ཏན་ཏན་ཐོབ་ཡོད་རེད། སྡོམ་པ་ཡིན་ནའི་རྗེས་སུ་མཐུན་པ་ཅིག་ཐོབ་ཡོང་དུས་དེ་ལ་དཔག་པའི་ཨ་ནི་སྡོམ་པ་སྲུང་དགོས་ཀྱི་ཡོད་རེད། འོ་ད་དེ་ཚོ་རེད། འོ་ད་འདུག་སེ་བྱས་ནས། འོང་ཡ། ད་གང་ལྟར་ག་རེ་ཡིན་ན་མེད་ན་འདྲ། སོ་སོའི་ངོས་ནས་སྡོམ་པ་ཐོབ་ཡོད་པའི་གི་ཡིད་ཆེས་གཙང་མ་ཅིག་ཡོད་པ་ཡིན་དུས་དམ་ཚིག་སྡོམ་པ་གང་ཐུབ་ཅི་ཐུབ་སྲུང་ལ་རེད་བ། འོ་ད་དེ། ད་དེ་ནས་འདི་ཞུ་གི་དེ། དེ་ཡི་ཚུལ་ལ་གཉིས། ག་རེ་ཟ་དེ་འདུག་བ། སྒོམ་དགོས་པས་དེ་ཡི་ཚུལ་ལ་ཡིན་ག་རེ་ཟ་ག་བ་ལས་སོ། བསྲུང་བའི་མཆོག་རྩ་ལྟུང་11པ་བསྲུང་ཚུལ་ལོ་ཞེས་གསུངས་པ་ལྟར། ཚིག་རྐང་གསུམ་གྱིས་བསྟན་ལ། འདིར་ཚོགས་ཞིང་བསྡུ་བ་དང་འབྲེལ་སྔགས་དང་འབྲེལ་བའི་བླ་མའི་རྣལ་འབྱོར་སྒོམ་དགོས་པས་དེ་ཡི་ཚུལ་ལ་གཉིས། ད་གཞི་ནས་ཟེར་ཡ། བླ་མའི་རྣལ་འབྱོར་སྒོམ་སྟངས། སྔགས་ཀྱི་བླ་མའི་རྣལ་འབྱོར་སྒོམ་སྟངས་དེ་ལ་ཐུན་མོང་གི་འགྲེལ་བཤད་གཅིག་དང་ཐུན་མོང་མ་ཡིན་པ་གཅིག་གཉིས་ཡོད་རེད། ཐུན་མོང་དང་ཐུན་མོང་མ་ཡིན་པའོ། དང་པོ་ནི། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་ས་མ་ཛ་ཞེས་པའི་སྐབས་མདུན་གྱི་ཚོགས་ཞིང་གི་བླ་མ་རྡོ་རྗེ་འཆང་། སེང་ཁྲི་པད་ཟླ་ཉི་མ་བཅས་བླ་མ་རྡོ་རྗེ་འཆང་ལ་ཡར་ཐིམ། བླ་མ་རྡོ་རྗེ་འཆང་དེ་ཉིད་རང་གི་སྤྱི་བོར་གདན་དྲངས་ནས། གདན་དྲངས་ནས་ཟེར་དུས་གདན་འདྲེན་ཞུས་ནས། རང་དང་ཁ་ཕྱོགས་མཐུན་པར་དགྱེས་ཤིང་བཞུགས་པར་བསམ་ཟེར་འདི་རེད་ད། བླ་མ་རྡོ་རྗེ་འཆང་དེ་རང་གི་སྤྱི་བོ་ལ་གདན་འདྲེན་ཞུས། སོ་སོ་ནང་བཞིན་གྱི་ཕར་ཁ་དེ་བཞུགས། ད་དེ་ནས་ག་རེ་རེད་འདུག་ནཱ་རོ་ཆོས་དྲུག་གི་འཁྲུལ་འཁོར་བྱས་ན་འདིར་བྱ་བར་གསུངས། ད་ནཱ་རོ་ཆོས་དྲུག་གི་འཁྲུལ་འཁོར་འདི་ཚོ་ཤེས་ཀྱི་ཡོད་ན་འདི་བྱས་ན་ཡང་འགྲིག་གི་ཡོད་རེད། དེ་ནས་བླ་མ་ལ་དམིགས་པའི་དད་པ་ཤུགས་དྲག་པོ་བསྒོམས་ཏེ་འདུག་བ་དེ། བླ་མ་ལ་ཡ་རྩེ་གཅིག་སྐྱེས་པའི་དད་པ་གུས་པ་ཤུགས་དྲག་བྱས་ནས། བླ་མ་ལ་དམིགས་པའི་དད་པ་དང་དགའ་བདེ་སྐྱེས། དེའི་ཚེ་དགའ་བདེ་མྱོང་བ་པོ་སོགས་ལ་དམིགས་ནས་ད། ཚོར་བ་བདེ་བ་འདྲ་བ་ཞིག་སླེབས་དུས་དེ་མྱོང་མཁན་གྱི་ང་ཟེར་གྱི་ཡོད་རེད་བ། དེ་ག་བ་ད་བཙལ་དགོས་རེད། དེ་ནང་བཞིན་དད་པ་སྐྱེ་ས་གི་བླ་མ་ཡང་རང་ངོས་ནས་གྲུབ་པ་སྣང་བ་ནང་བཞིན་འདུག་མ་འདུག་བཙལ་དགོས་རེད། དེ་འདྲ་ཡིན་དུས། དེའི་ཚེ་དགའ་བདེ་མྱོང་བ་པོ་སོགས་ལ་དམིགས་ནས་ཇི་སྐད་དུ་རྩ་ཤེ་ལས། ད་ཚིག་འདི་བཅུག་འདུག་བ། སྟོང་ཉིད་སྒོམ་ཡས་ཀྱི་ཚིག་ཡག་ཤོས་འདི་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། འདི་རྟགས་སྐྱོན་ད། གཞུང་མ་སྟོང་ཉིད་ག་དུས་སྒོམ་དུས་ཚིག་འདི་བེད་སྤྱོད་བཏང་ཨ། ཨ་ནི་བློ་ལ་སླེབས་འགྲོ་གི་རེད། དོན་ཡག་པོ་སླེབས་འགྲོ་གི་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། ཞེས་སོགས་ལྟར། རྟེན་འབྱུང་ཡིན་པའི་རྒྱུ་མཚན་གྱི་སྒོ་ནས་མཐའ་གཉིས་དང་བྲལ་བའི་དབུ་མ། རྟེན་འབྱུང་སྟོང་པ་ཉིད་ལེགས་པར་བསམ་ཟེར་ཨ་འདུག་མཐའ་གཉིས་དང་བྲལ་བ་ལ་སོང་ཨ། ཆད་མཐའ་དང་རྟག་མཐའ་གཉིས་དང་བྲལ་བ། མཐའ་གཉིས་དང་བྲལ་བའི་དབུ་མ། རྟེན་འབྱུང་སྟོང་པ་ཉིད་ལེགས་པར་བསམ་སྟེ། ཐམས་ཅད་བདེན་སྟོང་དུ་ངེས་པའམ། སྣང་ལ་རང་བཞིན་མེད་པ། མིང་བརྡས་ཕར་བཏགས་པ་ཙམ་ལས་རང་གི་ངོས་ནས་མེད་པས་སྟོང་པ་ཉིད་དམ། མེད་པས་སྟོང་པ་ཉིད་དམ། ཡུལ་གྱི་འོད་གསལ་ལེགས་པར་བསྒོམ། ཨ་འདུག་འོ་ད་དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། རྗེ་རིན་པོ་ཆེ་གིས་དེ་འདྲ་གསུངས་འདུག་བ། གང་ཐོས་བསམ་གྱིས་གཏན་ལ་དབབ་པ་དེ་ཉིད་སྒོམ་དགོས་ཀྱིས་གསུངས་ཡོད་རེད། བྱས་ཙང་དེ་གཟིགས་ཡོང་དུས། ནང་ཆོས་ངོ་སྤྲོད་སྐབས་ལ། སྟོང་ཉིད་ངོ་སྤྲོད་སྐབས་ལ། སྟོང་ཉིད་ཀྱི་འགྲེལ་བཤད་བརྒྱབ་ནས་སློབ་སྦྱོང་ཅིག་བྱེད་ཀྱི་ཡོད་རེད་བ། དེ་འདྲའི་གི་སྟོང་ཉིད་འགྲེལ་བཤད་བརྒྱབ་ནས་སློབ་སྦྱོང་དེ་བྱས་པ་འདི་གང་ཐུབ་ཐུབ་ཀྱི་རྒྱལ་པོ་རེ་བྱས། དེ་ནས་སྒོམ་པའི་སྐབས་ལ་དེ་འདྲའི་སྟོང་ཉིད་སློབ་སྦྱོང་བྱས་པ་འདི་གི་སྙིང་པོ་ཚུར་བསྡུས་ནས། ཨ་ནི་སྒོམ་དུས་ཙམ་པ་ཚིག་གི་སྤྲོས་པ་མང་པོ་མེད་པ་དོན་རང་གི་ཐོག་ནས་བསམ་བློ་བཏང་ནས་སྒོམ་དགོས་ཀྱི་རེད། ཐོས་བསམ་སྟོང་ཉིད་ཀྱི་ཐོས་བསམ་འདི་ཁ་ཁ་བྱས། སྒོམ་དུས་ཁ་ཁ་སྒོམ་བསྡད་ན་ཨ་ནི་འགྲིག་གི་ཡོད་མ་རེད་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་ནང་ཆོས་ངོ་སྤྲོད་པ། ངོ་འཕྲོད་ནས་ཇི་ལྟར་བསྒོམ་པའི་ཚུལ་གཉིས་གསུངས་པ་ནང་བཞིན། ནང་ཆོས་ངོ་སྤྲོད་སྐབས་ལ་ཁ་སང་ང་ཚོ་སྟོང་ཉིད་སྦྱངས་ཡིན་པ། ད་སྟོང་ཉིད་སྦྱངས་བཞག་པ་དེ་གས་དེ་ཨ་ལས་ད་སྟོང་ཉིད་དོན་དག་འདི་རེད་འདུག་ཟེར་ནས། གཅིག་གིས་རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེས་སོགས་བཀོད། ཨ་ནི་ང་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། རྟེན་འབྲེལ་ཡིན་སྟངས་འདུག་སེ་རེད། རང་བཞིན་གྱིས་མེད་སྟངས་འདུག་སེ་རེད། བཏགས་དོན་འདུག་སེ་ཟེར་སྦྱངས་ནས་རྡོག་རྡོག་ཚུར་བཟོས་ནས་ད་སྟོང་ཉིད་སྒོམ་ཟེར་དུས་ཐུན་དྲུག་ནང་ལ་སླེབས་པ་དང་ཨ་ནི་སྒོམ་རྒྱུ་ཡིན་པ་རེད། ཨོ་ད་དེ། བྱས་ཙང་ཀ་དཔེ་གལ་ཆེན་པོ་རེད། ད་ནང་ཆོས་ངོ་སྤྲོད་ཟེར་དེ། ནང་ཆོས་ཀྱི་སློབ་སྦྱོང་ལ་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ངས་ཁ་སང་ཞུ་བ་ནང་བཞིན་ནཱ་ལེནྡྲའི་མཁས་པའི་སྒོམ་ཁྲིད་ཟེར་གྱི་དོན་དག་འདི་རེད་བ། ཤེས་ནས་སྒོམ་ཡ་དེ། གང་བསྒོམ་བྱ་གི་དོན་ལ་མཁས་པར་བྱས་ནས་སྒོམ་ཡ་དེ་མཁས་པའི་སྒོམ་ཁྲིད་རེད། བསྒོམ་བྱ་གི་དོན་ལ་མཁས་པར་གྱུར་ནས་མ་བྱས། སློབ་སྦྱོང་གྱུར་ནས་མ་བྱས། གང་ཡང་གྱུར་ནས་མ་ཤེས་པ་བྱས་ནས་ད་ཅིག་སྒོམ་ཟེར་དུས་ད་བླ་མས་གསུངས་སོང་ད་ག་ཡིན་གྱི་རེད། མོས་སྒོམ་རྐྱང་རྐྱང་བྱས་ནས་བསྡད་ནས་བློ་ལ་ངེས་ཤེས་དྲངས་མ་རེད་བ། མཁྱེན་སོང་ངས། བླུན་སྒོམ་དེ་མ་བྱེད་ཨ། མཁས་སྒོམ་དེ་བྱེད་ཨ། མགོ་ཚོས་སོང་ཨ། མཁས་སྒོམ། ཤེས་ནས་སྒོམ་ཨ། མ་ཤེས་ནས་ཅིག་གི་རྨོངས་པའི་ཐོག་ནས་མ་སྒོམ་ཨ། དེ་མགོ་ལོག་ལུང་པ་གང་བརྩེགས་རེད་ད། འགའ་ཤས་འདི་འདྲས་སྒོམ་ནས་སྟོང་པ་སྟོང་རྐྱང་སྟོང་སང་རྐྱང་རྐྱང་སྒོམ་ནས་མེད་པ་རྐྱང་རྐྱང་སྒོམ་ནས་རི་བོང་རྭ་ནང་བཞིན་སྒོམ་ནས་འགྲོ་བསྡད་དེ་འདྲས་ཡོད་རེད། རེད་བ། འགའ་ཤས་རྦད་དེ་ཁོ་རང་ཆེ་ག་ས་ཆེ་མཐོང་སྒོམ་པ། འགའ་ཤས་ཡང་ཆེ་མཐོང་མ་ཡིན་པ་ཡིན་ན་ཡང་སྟོང་པ་དེ་ཨ་ནི་ཅིག་གི་གཞན་སྟོང་ཟེར་མཁན་འདྲ་བོ་དེ་འདྲས་ཅིག་ད་གང་ལྟར་གཞན་སྟོང་འགྲེལ་བཤད་ལོག་པ་དེ་རེད། ཡག་ག་དེ་ད་འགྲིག་གི་རེད། གཞན་སྟོང་འགྲེལ་བཤད་ནོར་བ་ཅིག་ཡོད་རེད། ཨོ་དེ་འདྲས་སྒོམ་བསྡད་མཁན་དེ་འདྲ་ཡོད་རེད། དེ་ཚོ་ཚང་མ་སྟོང་ཉིད་འཁྲུལ་པ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་རྟག་ཆད་ཀྱི་མཐའ་གཉིས་སྤངས་པའི་སྟོང་ཉིད། ཕ་གི་ཅིག་གཞན་དག་གང་ཡང་མི་འདུག་མགོན་པོ་ཀླུ་སྒྲུབ་ཀྱིས་གསལ་ཐག་ཆོད་གསུངས་འདུག་བ། དེ་ཉིད་དབུ་མའི་ལམ་ཡིན་ནོ་གསུངས་ཚར་བ། བྱས་ཙང་ཀ་སྒོམ་རྒྱུ་ངོ་མ་དེ་དེ་རེད་ད། རྟག་ཆད་ཀྱི་མཐའ་གཉིས་སྤངས་པའི་དབུ་མ། ཨོ་རྟེན་འབྱུང་སྟོང་པ་ཟེར་དེ་སྒོམ་དགོས་རེད་ད། ཨོ་ད་དེ་རེད། དེ་ཉིད་དབུ་མའི་ལམ་ཡིན་ནོ། ཞེས་སོགས་ལྟར། ད་དེ་རེད་དེ་འདུག་ཨ། ག་ས། རྟེན་འབྱུང་ཡིན་པའི་རྒྱུ་མཚན་གྱི་སྒོ་ནས་མཐའ་གཉིས་དང་བྲལ་བའི་དབུ་མ་རྟེན་འབྱུང་སྟོང་པ་ཉིད་ལེགས་པར་བསམས་ཏེ། ཐམས་ཅད་བདེན་སྟོང་དུ་ངེས་པའམ་སྣང་ལ་རང་བཞིན་མེད་པ་མིང་བརྡས་ཕར་བཏགས་པ་ཙམ་ལས་རང་གི་ངོས་ནས་མེད་པས་སྟོང་པ་ཉིད་དམ་ཡུལ་གྱི་འོད་གསལ་ལེགས་པར་བསྒོམ། འོ་ད་དེ་བར་དུ། མདོ་སྔགས་ཐུན་མོང་ཡུལ་གྱི་འོད་གསལ་ཟེར་ཡ་དེ་མདོ་སྔགས་ཐུན་མོང་གི་སྟོང་ཉིད་ཀྱི་ལྟ་བ་དེ་རེད། འོ་དེ་སྒོམ་རྒྱུ་རེད། དོན་དག་མདོར་བསྡུ་ན། འོད་གསལ་མ་བུ་འདྲེས་པ་ཞེས་པའི་མ་ཡི་འོད་ག་ས་བུའི་འོད་གསལ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེའི་ཆེད་འདྲ་སོང་ང་། ལེགས་པར་བསྒོམ། དེ་ནས་བྱས། སླར་ཡང་དགྱེས་ཤིང་རང་དང་རོ་གཅིག་གྱུར་ཅེས་པའི་སྐབས་བླ་མ་འདུ་ད་འདིར་ད། སྔགས་ཀྱི་ཡུལ་ཅན་འོད་གསལ་སྒོམ་ཡ་དེ་རེད་ད། བླ་མ་རྡོ་རྗེ་འཆང་རང་གི་སྤྱི་བོའི་རྩ་དབུ་མའི་རྒྱུད་རང་ལ་ཐིམ་པའི་རྐྱེན་གྱིས་ཟེར་ཨ་འདུག་སྤྱི་བོ་ལ་ཡོད་པའི་བླ་མ་རྡོ་རྗེ་འཆང་རྩ་དབུ་མའི་རྒྱུད་ནས་རང་ལ་མར་ཐིམ། རང་ལ་ཐིམ་པའི་རྐྱེན་གྱིས། རང་ལ་ཐིམ་པའི་རྐྱེན་གྱིས། རང་ལ་ཡུལ་ཅན་གྱི་འོད་གསལ་ཏེ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སྐྱེས་པར་མོས་ལ། སྔར་གྱི་ཡུལ་སྟོང་ཉིད་དྲན་ཏེ་ཡུལ་ཅན་འོད་གསལ་དེ་ཡིས་སྟོང་ཉིད་རྟོགས་པར་བསམ། དེ་ནས་དེ་འདྲའི་བླ་མ་ཡི་དམ་རང་སེམས་གསུམ་དབྱེར་མེད་པར་གྱུར་པའི་སྟོང་ཉིད་རྟོགས་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ལ་ཅུང་ཟད་མཉམ་པར་བཞག་པར་བྱའོ། ཟེར་ཐུན་མོང་འདི་བྱས། ད་ཐུན་མོང་མ་ཡིན་པ་དེ་སྒོམ་ཁག་པོ་ཡོད་རེད། ངས་མར་ཀློག་ཟེར་བཞག་གི་ཡིན་ད། གཉིས་པ་ཐུན་མོང་མ་ཡིན་པ་ནི། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་ཞེས་སོགས་སྐབས། མདུན་གྱི་བླ་མ་རྡོ་རྗེ་འཆང་རང་གི་སྤྱི་བོར་གདན་དྲངས་ཏེ་བཞུགས། དེ་ནས་དད་གུས་གདུང་ཤུགས་དྲག་པོས་གསོལ་བ་བཏབ་སྟེ། གོང་ལྟར་ཡུལ་གྱི་འོད་གསལ་བསྒོམ། དེ་ནས་ཡུལ་ཅན་འོད་གསལ་གྱི་ཆེད་དུ་བླ་མ་རྡོ་རྗེ་འཆང་དེ་ཉིད་རང་གི་སྤྱི་བོ་ནས་རྩ་ཨ་ཝ་དྷཱུ་ཏི་ཟེར་དུས་རྩ་དབུ་མ་ལ་ཟེར་དགོས་རེད། རྩ་ཨ་ཝ་དྷཱུ་ཏིའི་རྒྱུད་སྙིང་གར་བྱོན། སྙིང་གའི་དྷཱུ་ཏིའི་ནང་གི་མི་ཤིགས་པའི་ཐིག་ལེ། སྟེང་དཀར་འོག་དམར་བ། སྟེང་དཀར་པོ་དེ་ཕ་ལས་ཐོབ་པའི་ཁམས་དཀར་པོ། འོག་དམར་པོ་དེ་ཨ་མ་ལས་བྱུང་བའི་ཁྲག་དམར་པོ། ཐིགས་པ་གཉིས་གའུ་ཁ་སྦྱར་བྱས་ནས། གའུ་ཁ་སྦྱོར་གྱི་དབུས་སུ། རང་སེམས་ཤིན་ཏུ་ཕྲ་བའི་རླུང་སེམས་ཧཱུྃ་ཡིག་དཀར་པོ་དཀར་ལ་དམར་བའི་མདངས་ཅན། བདེ་བ་ཆེན་པོའི་རང་བཞིན་འོད་ཟེར་ལྔ་འཕྲོ་བ་ཞིག་ཏུ་གྱུར། དེ་ལ་རང་སེམས་ཞུགས་པ་བཞིན་རྩེ་གཅིག་ཏུ་མཉམ་པར་བཞག་པས། རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱུང་བའི་མོས་པ་བྱེད། ད་མོས་པ་བྱས་མ་གཏོགས་ཡོད་མ་རེད། རྫོགས་རིམ་གྱི་རྟོགས་པ་སླེབས་ཡོང་དུས་དངོས་གནས་ཆགས་ཀྱི་རེད། ད་ལྟ་མོས་པ་བྱེད་ཀྱི་རེད་བ། མོས་པ་བྱས། རླུང་དབུ་མའི་ནང་ལ་ཞུགས་པའི་རྟགས་སུ་སྣ་ཁུང་གཉིས་ནས་རླུང་ཤས་མཚུངས་སུ་རྒྱུ། རླུང་དབུ་མ་ལ་གནས་པའི་རྟགས་སུ་སྣ་བུག་གི་རྒྱུ་བ་ཆད་ཅིང་ལྟོ་བ་མི་འགུལ། གྲོད་ཁོག་འགུལ་སྐྱོད་བཏང་ཡང་མེད་པ་ཆགས་ཀྱི་ཡོད་རེད། ཐིམ་པའི་རྟགས་སུ་དུས་རླུང་དབུ་མའི་ནང་ལ་ཞུགས་པ་དང་གནས་པ་མ་ཟད་དབུ་མའི་ནང་ལ་ཕར་ཐིམ་ཡོང་དུས་ཐིམ་པའི་རྟགས་སུ་ཧཱུྃ་ཡིག་གི་འོད་ཟེར་གྱིས་སྙིང་གའི་ཧཱུྃ་གི་འོད་ཟེར་གྱིས་ལུས་ཀྱི་སྟོད་སྨད་ཁྱབ་པ་འོད་དུ་ཞུ་བ་རླུང་ལ་ཁ་ས་ཧཱུྃ་ལ་ཐིམ། ས་ཁམས་ཆུ་ལ་ཐིམ་པ་ན་རྟགས་སྨིག་རྒྱུ་ལྟ་བུའི་ཉམས་འཆར། ཆུ་མེ་ལ་ཐིམ་པས་དུ་བ་ལྟ་བུའི་ཉམས་འཆར། མེ་རླུང་ལ་ཐིམ་པས་མཁའ་སྣང་མེ་ཁྱེར་ལྟ་བུ། རླུང་རྣམ་ཤེས་ལ་ཐིམ་པ་ན་མར་མེ་འབར་བ་ལྟ་བུ། རླུང་སྣང་བ་ལ་ཐིམ་པ་ན་སྟོད་ནམ་གཡའ་དག་པ་ལ་ཟླ་འོད་ཀྱིས་ཁྱབ་པ་ལྟ་བུ། དེའི་ཚེ་སྐུ་རྡོ་རྗེ་སྒྲུབ་པའི་མོས་པ་བྱ། སྣང་བ་མཆེད་པ་ལ་ཐིམ་པས་སྟོད་ནམ་གཡའ་དག་པ་ལ་ཉི་འོད་ཀྱིས་ཁྱབ་པ་ལྟ་བུ། དེའི་ཚེ་གསུང་རྡོ་རྗེ་སྒྲུབ་པའི་མོས་པ་བྱ། མཆེད་པ་ཉེར་ཐོབ་ལ་ཐིམ་པ་ན། སྲོད་དུས་ཀྱི་སྨག་འཐུག་པོས་ཁྱབ་པ་ལྟ་བུ། དེའི་ཚེ་ཐུགས་རྡོ་རྗེ་སྒྲུབ་པའི་མོས་པ་བྱ། ཉེར་ཐོབ་འོད་གསལ་ལ་ཐིམ་པ་ན་ཐོ་རངས་ཀྱི་ནམ་མཁའ་གཡའ་དག་པ་ལ། བློས་བྱས་ཀྱི་སྐྱོན་གསུམ་དང་བྲལ་བའི་ནམ་མཁའི་རང་མདོག་ཇི་ལྟ་བ་བཞིན་གྱི་ཉམས་འཆར། དེའི་ཚེ་རང་གི་ཐོབ་བྱར་གྱུར་པའི་འབྲས་དུས་ཀྱི་འོད་གསལ་སྟོང་པ་ཉིད་དང་རང་སེམས་རོ་གཅིག་ཏུ་གྱུར་སོང་སྙམ་པ་བྱས་ནས། འོད་གསལ་མ་བུ་འདྲེས། འོད་གསལ་མ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་རེད། བུ་དེ་དེ་ལ་བརྟེན་ནས་བྱུང་བཞག་པའི་ཨ་ནི་དུ་གང་ལྟར་གཉུག་མའི་ལྷན་ཅིག་འོད་གསལ་ལ་ཡར་བརྟེན་ནས་བྱུང་བཞག་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། ད་འདི་ལ་བཤད་སྟངས་གཉིས་འདུག་འགའ་ཞིག་གིས་ནི་འོད་གསལ་མ་ལབ་ཡ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་ཨ་ནི་ཁ་སང་ལབ་པ་ནང་བཞིན་ཤེར་ཕྱིན་མ་ཟེར་ནས་ལབ་ཀྱི་ཡོད་ཙང་ཡུམ་ལབ་ཀྱི་ཡོད་ཙང་སྟོང་ཉིད་རྟོགས་པའི་ཤེས་རབ་དེ་མ་ལ་བཞག་བུ་འདི་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྔོན་ལ་སྒོམ་སྒོམ་སྒོམ་ནས་ཨ་ནི་མ་ཤེས་པ་ཕྲ་རུ་ཕྲ་རུ་འགྲོ་དུས་ཨ་ནི་ཁོ་ལ་བརྟེན་ནས་གཞུག་གུ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཡང་མངོན་དུ་གྱུར་ཡོང་དུས་འབྲས་དུས་ཀྱི་འབྲས་དུས་འདྲ་བོ་ཆགས་ཀྱི་ཡོད་རེད་བ། དེའི་ཕྱོགས་ནས་བུ་ལབ་ནས་ཨེ་འདྲ་ཞིག་གསུང་མཁན་ཡང་འདུག་འོད་གསལ་མ་དེ་སྤྱིར་སྟོང་ཉིད་རྟོགས་པའི་ཤེས་རབ་བྱས། འདི་ག་ལེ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 ་བྱས་ནས་ཤེས་པ་ཕྲ་རུ་འགྲོ་ནས་ཤེས་པ་ཕྲ་མོ་ཆགས་ཡོང་དུས་བུ་ཆགས་རེད་བ། བུ་ནང་བཞིན། འབྲས་བུའི་གི་གནས་སྐབས་དེ་ཆགས་ཡོང་དུས། འོད་གསལ་མ་བུ་འདྲེས་ཟེར་དུས་མ་དེ་ཉིད་བུ་ཆགས་འགྲོ་ཡ་འདྲ་བོ་ཅིག་ཨོ་དེ་འདྲའི་འགྲེལ་བཤད་རྒྱག་མཁན་འདུག་ད་འདི་ཅིག་ག་རེ་ཡིན་ན་དཔྱད་པ་ཅིག་བྱེད་དགོས་འདུག་བ། དེ་རེད། ད་གང་ལྟར་འོད་གསལ་མ་བུ་འདྲེས་པའི་ཉམས་ལེན་བྱས་ཏེ། འོད་གསལ་ལ་མཉམ་པར་བཞག་པར་བྱ། གཞན་ཡང་འདིར་འཆི་བ་ཆོས་སྐུའི་ཉམས་ལེན་དང་བསྲེ་བ་སྐོར་གསུམ་གྱི་ཉམས་ལེན་སོགས་བཤད་ན། བྱ་བར་བྱ་རུང་བར་གསུངས་སོ། བྱས། འོ་ད་འདི་ཡན་ཆད་ཀྱིས་འདི་བྱས། ད་འདི་ནས། སྟོང་ཉིད་བསྒོམས་ནས་ལྷ་ལ་སྐྱེ་དེ་རེད། ད་འདི་ལས་སླ་པོ་ཡོད་རེད། མ་ཅིག་ལབ་བཞག་ན། ལྔ་པ་རང་ཉིད་ལྷར་བསྐྱེད་པ་ནི། གོང་གསལ་ལྟར་དོན་དམ་པའི་བླ་མའི་རྣལ་འབྱོར་རམ་འོད་གསལ་གྱི་ཉམས་ལེན་བྱས་ཟིན་པ་ན། དེ་འདྲའི་སྟོང་ཉིད་རྟོགས་པའི་གཉུག་འོད་དེ་ཉིད་ཟེར་དུས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། མོས་པ་ཚུལ་བཞིན་གྱི་ཐོག་ནས་སྐྱེས་བསྡད་པའི་འོད་གསལ་དེ་ཉིད། གཞུང་ལྟར་ཟེར་དུས་ཐུན་དྲུག་གི་དཔེ་ཆ་ནང་བཞིན་བྱས་ནས། རྡོ་རྗེ་འཆང་དཀར་པོ་ཡུམ་བརྒྱད་ཀྱི་སྐུ་རུ་ལྡང་། ད་དེ་ཡང་རང་ཉིད་ལྷ་ལ་སྐྱེ་ཡ་གི་ལྷ་དེ་རྡོ་རྗེ་འཆང་ཡབ་ཡུམ་གཉིས་ཀ་དཀར་པོ་རེད་ད། རེད་བ། སྐྱེ་ཉམས་ལེན་སྐུ་རུ་ལྡང་བའི་ཉམས་ལེན་འཁོད་པའི་ཐུན་དྲུག་ལས། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས། ལྷན་སྐྱེས་བདེ་ཆེན་གསང་བའི་རྡོ་རྗེ་དང་། རང་བཞིན་སྤྲོས་བྲལ་གསང་བའི་རྒྱན་འདྲ་ཡི། མཚོན་ཚུལ་སོགས་ནི་བཅོམ་ལྡན་འདས་མར་འཁྱུད་པར་བསམ་པ་ནི། མི་བསྐྱོད་པའི་རྡོ་རྗེ་དང་། དྲིལ་བུ་དང་ཕྱག་རྒྱའི་དམ་ཚིག་བསྲུང་ཚུལ་བླ་མའི་ལྟར་རོ་བྱས། དངོས་གནས་བྱས་ན་འདི་ཁ་ཐུག་དེ་ལ་རྡོ་རྗེ་དང་དྲིལ་བུའི་དམ་ཚིག་ཡོད་ན། ད་ཁ་སང་ང་རང་ཚོ་དམ་ཚིག་19་སྐབས་ལ་བཤད་པ་ནང་བཞིན་ལག་ལེན་བསྟར་བ་རེད། སོ་སོ་ལྷ་ལ་སྐྱེས་ཡོད་རེད་བ། ཨ་ནི་ཕྱག་རྒྱ་སྐུ་ཡི་དམ་ཚིག་ཚང་ཚར་རེད། ད་རྡོ་རྗེ་མཚན་ལྡན་ཅིག་ལག་པ་ལ་ཉར་ནས་འདུག་བྱེད་ཡོང་དུས་ཨ་ནི་རྡོ་རྗེ་ཐབས་ག་རེ་ཟ། གསུང་། རྡོ་རྗེ་ཐུགས་ཀྱི་དམ་ཚིག་བྱས། དེ་ནས་དྲིལ་བུ་འདི་འདུག་ལག་པ་ལ་གཟིམས་ནས་འདུག་བྱས་ནས་དྲིལ་བུ་འདི་ལག་པ་ལ་གཟིམས་ནས་འདུག་བྱེད་དུས། དྲིལ་བུ་གསུང་གི་དམ་ཚིག་བྱས་ནས་ད་དམ་ཚིག་གསུམ་ཚང་སོང་བ། འདུག་བྱས་ནས་རང་འདྲའི་ཡུམ་ལ་ཡ། ཡུམ། ཨ་ནི་དཀར་མོ་ལ་ཡར་འཁྱུད་པའི་མོས་པ་བྱས། འོ་དེ་འདྲས་བྱས་སོང་ན་དམ་ཚིག་གསུམ་ཚང་གི་ཡོད་རེད་ལབ་པ་རེད། ཐབས་དང་ཤེས་རབ་དྲན་པའི་ཐོག་ནས་རེད་ད། འོ་ད་དེ། འདིར་ག་བ་འདུག་དེ་འདུག་བ། དེ་འདུག་བ། མཚོན་ཆས་བཟུང་ནས་བཅོམ་ལྡན་འདས་མར་འཁྱུད་པར་བསམ་པ་ནི། མི་བསྐྱོད་པའི་རྡོ་རྗེ་དང་དྲིལ་བུ་དང་ཕྱག་རྒྱའི་དམ་ཚིག་བསྲུང་ཚུལ་བླ་མའི་ལྟར་རོ་ཞེས་གསུངས་ལ་བྱས། ད་ཉམས་ལེན་བྱེད་སྟངས་དེ། འདིར་ཉམས་ལེན་ནི་ཆུ་ལས་ཆུ་བུར་འདོར་བའི་ཚུལ་ལྟར། རང་རྒྱུད་ཀྱི་སྟོང་ཉིད་བསྒོམ་པའི་གཉུག་སེམས་དེ་ཉིད། འདིར་ཡབ་རྡོ་རྗེ་འཆང་སྐུ་མདོག་དཀར་པོ། དར་དང་རིན་པོ་ཆེ་དང་མཚན་དཔེས་སྤྲས་པའི་སྐུ་རུ་བཞེངས་པར་བསྒོམས་ཏེ་ལྷར་བསྐྱེད་པར་མོས་ལ། རྡོར་དྲིལ་བཟུང་ནས་ཡུམ་རྡོ་རྗེ་སྙེམས་མ་དཀར་མོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་ནས་བདེ་སྟོང་གི་ཡེ་ཤེས་སྐྱེས་པའི་མོས་པ་ཤུགས་དྲག་བྱས་ཏེ། བདག་ཉིད་རྡོ་རྗེ་སོགས་ཤོ་ལོ་ཀ་གཅིག་འདོན། འདིས་ནི་མི་བསྐྱོད་པའི་དམ་ཚིག་གསུམ་བསྲུང་བ་སྟེ། སྔགས་རིམ་ལྟར་ན་རྡོ་རྗེ་ཐུགས་ཀྱི་དམ་ཚིག་དྲིལ་བུ་གསུང་གི་དམ་ཚིག་ལུས་འདོད་ལྷ་ཡབ་ཡུམ་གྱི་སྐུ་རུ་གསལ་བ་ཕྱག་རྒྱའི་དམ་ཚིག་སྟེ་ཞེས་གསུངས་པ་ལྟར་རོ། ད་དེ་བཞག་ཞུ།